ད་ཁ་སང་གོང་ལ་ནང་པ་སངས་རྒྱས་ཀྱི་བསྟན་པ་གི་དུས་རིམ་བཞི་དེ་ད་སྤྱིར་བཏང་གི་ད་རགས་རིམ་ཙམ་ཅིག་ཞུས་ཚར་བ་རེད། ད་སྤྱི་ཁོག་འདྲ་པོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་ཅིག་གཞི་བཙུན་མི་སྟོན་པ་དེ་ཚོ་གི་ཡོང་ཁུངས་ཡོང་སྟངས། མཐའ་དཔྱོད་འདྲ་པོ་ག་འདྲས་བཏང་གི་ཡོད་མེད། དེང་དུས་ཞིབ་འཇུག་པས་ཀྱི་སྐད་ཆ་འདྲ་པོ་ག་འདྲས་ཅིག་བཤད་ཀྱི་ཡོད་མེད་སྐོར་ད་རགས་རིམ་ཅིག་ཞུས་པ་རེད། དེ་ཞུས་པ་ཡིན་དུས་ད་གསན་མཁན་རྣམ་པ་ཡིན་ན་ཡང་མགོ་ཤུགས་ཆ་ཚང་འདྲ་པོ་ཅིག་མ་ཉན་པ་བྱས། དེ་ནས་རྡོ་རྗེ་སྐྱེལ་ལེན་བྱས་ནས་དེ་ནས་སྐད་ཆ་དུམ་བུ་ཅིག་ཁུར་སོང་། ད་དེ་འདྲས་འགྲེལ་བཤད་བརྒྱབ་བསྡད་ན་དོན་དག་མེད་པའི་གི་ད་རྙོག་དྲ་བཟོ་ཡ་འདྲ་པོ་ཅིག་རེད། མང་པོ་ཅིག་དེ་འདྲས་བྱས་ནས་རྡོ་རྗེ་སྐྱེལ་ལེན་ཟེར་གི་རེད་པ། ད་དེ་འདྲས་བྱས་ནས་དེ་ནས་མར་འཁྱེར་འགྲོ། ཨ་ནི་བས་ད་དྲ་ལམ་ནང་ལོགས་འདྲ་པོ་ཅིག་ལ་བཀྲམ་ནས་ཨ་ནི་ཁོས་དེ་འདྲས་ཟེར་གི་ཡོད་རེད་ཟེར་ཡ་འདྲ་པོ། ཅིག་ཞྭ་མོ་འདྲ་པོ་གཡོག་ཡ། ད་དེ་ང་ཚོ་གི་དེ་ལུགས་སྲོལ་དེ་དཔེ་མི་སྲིད་པའི་ད་ཁྱབ་ཆེན་པོ་ཅིག་རེད་པ། རང་གི་རྣ་བ་ལ་མ་སོང་པ་ཚང་མ་ལ་ཅིག་ལབ་བསྡད་ཡ་དེ། ད་སྔོན་མ་ཡིན་ན་ང་ཚོ་གོང་མ་གི་ཡིག་ཆ་ག་འདྲས་ཅིག་ཡོད་ན་ཡང་ད་ག་རང་གཞིར་བཞག་བཞག་པ་ཅིག་མ་གཏོགས་དེ་ཙམ་གྱི་དོགས་པ་ཡོང་གི་ཡོད་མ་རེད། རྒྱུད་སྡེ་སྤྱི་རྣམ་ཁག་ནང་ལོགས་ལ་ཏོག་ཙམ་གྱི་ཅིག་ད་རྒྱུད་སྡེ་གི་རྣམ་གཞག་གི་གཞི་སྟངས་ཀྱི་སྐོར་ལ། ད་དེ་ནས་ཅིག་ཕན་རྩོད་པ་ཏོག་ཙམ་ཏོག་ཙམ་འདྲ་བོ་ཡོང་གི་ཡོད་རེད་མ་གཏོགས། རྩ་བའི་ཆ་ནས་རྒྱུད་སྡེ་བཞི་དེ་ད་བདག་ཅག་གི་སྟོན་པ་གིས་ད་དཀྱིལ་འཁོར་གྱི་གཙོ་བོའི་སྐུར་བཞེངས་པ། ལོངས་སྤྱོད་རྫོགས་པའི་སྐུར་བཞེངས་ནས་གསུངས་པ། སྟོན་པ་རྡོ་རྗེ་འཆང་། སྟོན་པ་ཀུན་ཏུ་བཟང་པོ། འོ་ད་དེ་དང་དེ་ལྟ་བུ་གི་དཀྱིལ་འཁོར་གྱི་གཙོ་བོ་བཞེངས་ནས་ཨ་ནི་དཀྱིལ་འཁོར་གྱི་ལྷ་ཚོགས་ལ་གསུངས་བཞག་པ། དེ་ནས་དཔའ་བོ་དང་མཁའ་འགྲོ། ད་ཕྱག་ན་རྡོ་རྗེ་ལ་སོགས་པ་གི་དེ་སྡུད་པ་པོ་དེ་ཚོ་གིས་བསྡུས། དེ་ནས་བསྡུས་ནས་ད་ཆོས་བདག་འདྲ་པོ། རྡོ་རྗེ་སྙིང་པོ། འོ་ད་རྡོ་རྗེ་མཁའ་འགྲོ། ཡེ་ཤེས་ཀྱི་མཁའ་འགྲོ་མ། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ། ད་ག་ནང་བཞིན་པའི་བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན་ལ་སོགས་པ་གིས་ད་མར་སྐལ་ལྡན་གྱི་སློབ་མ་རྣམས་ལ་མར་རིམ་པས་རིམ་པས་ཀྱིས་གནང་ཡོང་པ། འོ་ད་དེ་འདྲས་ཅིག་གི་བརྒྱུད་རིམ་དེ་ཡོངས་གྲགས་འདྲ་པོ་ཅིག་རེད། ད་བཤད་སྟངས་འདྲ་པོ་དེ་བྱས་པ་ཡིན་ན་ཅིག་ད་མར་འོག་མིན་གྱི་གནས་ཟེར་ན་རེད། ཅིག་ལྷ་ཡུལ་ཟེར་ན་རེད། ད་དེ་འདྲས་ཅིག་ང་ཚོ་ས་སྟེང་འདི་རང་མ་ཡིན་པ་ཅིག་ནས་མར་དག་པའི་ཞིང་ཁམས་ཅིག་ནས་མར་གདན་དྲངས་ཡོང་པ་གི་བཟོ་ལྟ། འོ་ད་ད་ག་རང་གསུངས་བསྡད་པ་དེ་ད་རྩོད་མེད་ཡོངས་གྲགས་ཆགས་བསྡད་རེད། ད་རེད་དེ་ད་ད་ལྟའི་ཆ་ནས་བཤད་པ་ཡིན་ན་ད་ནུབ་ཕྱོགས་ཀྱི་མགོ་སེ། དེ་ནས་ཤར་ཕྱོགས་ཀྱི་ད་ཉི་ཧོང་ང་ཚོས་རི་པིན་ཟེར་གི་རེད་པ། ད་དེ་ཚོ་གི་ད་སྤྱིར་གྱི་རྒྱ་གར་གྱི་རིག་གནས། དེ་ནས་ཀྱི་ནང་པ་གི་རིག་གནས། ད་ཆོས་ལུགས། འོ་ད་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ཡོང་དུས་ཁོ་ཚོ་གིས་འགྲེལ་བཤད་འདྲ་བོ་ཞིག་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་འདི་ནང་པ་སངས་རྒྱས་ཀྱི་གསང་སྔགས་འདི་སྟོན་པ་ཤཱཀྱ་ཐུབ་པས་ཀྱིས་གསུངས་བཞག་པ་དེ་འདྲའི་རྩ་བ་ནས་ཆགས་མི་འདུག་ནས་སྐབས་དེ་དུས་དེ་འདྲ་ཡོད་མ་རེད། ད་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། དབུ་མ་དང་སེམས་ཙམ་གྱི་ལྟ་བ་ཁོང་དུ་ཆུད་དེ། དེ་ནས་ད་ཤེར་ཕྱིན་ལ་སོགས་པ་གི་རྟོགས་པའི་གི་གདེང་ཚད་འདྲ་བོ་ཚད་མཐོན་པོ་ད་སླེབས་བསྡད་པའི་གི་གྲུབ་ཆེན་དེ་འདྲས་ཀྱིས་ད་དགོས་པའི་དབང་གིས་ད་དེ་འདྲས་བརྩམས་གནང་བཞག་པ་ཅིག་རེད། ད་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། ད་འགྲེལ་བཤད་བརྒྱབ་ཡོང་དུས་ཁོ་ཚོས་ནང་པའི་གསང་སྔགས་ཀྱི་རྒྱབ་ལྗོངས་དེ་སྣ་བུག་གི་དལ་མོ་ད་དེ་འདྲས་དང་འབྲེལ་བཞག་ལྷག་པར་དུ་ཅིག་སྣ་བུག་དལ་མོ་གི་ནང་ལོགས་ལ་བདག་ཅག་གི་སྟོན་པ་གི་གོང་ནས་ཅིག་ཆོས་ལུགས་དང་འབྲེལ་བ་ཡོད་པ། ཡང་ཆོས་ལུགས་དང་འབྲེལ་བ་མེད་པའི་གི་ཉམས་ལེན་ཡང་བྱེད་པ་རྣལ་འབྱོར་ཟེར་ཡ་ཅིག་ད་ཡོ་ག་ཟེར་གི་རེད་པ། ད་དེ་གི་རིག་གཞུང་དེ་དང་འབྲེལ་བ་དམ་ཟབ་ཆགས་བསྡད་ཀྱི་ཡོད་རེད། རིག་གཞུང་གི་དེ་གི་ནང་ལོགས་ལ་དེ་ནས་སྔགས་ཀྱི་རིག་གནས་དེ་ཡོང་གི་ཡོད་རེད། ཨ་ནི་དེ་གཞིར་བཞག་པའི་ཐོག་ནས་ནང་པའི་ལྟ་གྲུབ་དང་དེ་གི་ནུས་པ་འདྲ་བོ་ཟུང་འབྲེལ་གྱི་ཐོག་ནས་བཟོས་ཡོང་པ་ཅིག་རེད། ད་གསར་གཏོད་འདྲ་བོ་གནང་ཡོང་པ། ད་དེ་ཚོ་གི་རིག་གཞུང་དེ་ཚོ་ལ་ཡ་ཅིག་ཁུངས་འདྲ་བོ་ཅིག་དེད་པ་ཡིན་ན། དེ་ནས་ད་སྤྱི་ལོ་1500་ཡན་ཆད་ཀྱི་ད་དེ་འདྲའི་གི་ལོ་རྒྱུས་དེ་ཡ་ཡོད་རེད། རིག་གཞུང་དེ་ཚོ་དང་དེ་ནས་ད་ཕྱིས་སུ་གི་ནང་པའི་གསང་སྔགས་གཉིས་འབྲེལ་བ་ཆེན་པོ་རེད། དེ་ག་ནང་བཞིན་གྱི་དབང་ཆོག་གི་གཞུང་ནས་བཤད་བཞག་པའི་གི་བུད་མེད་ཀྱི་ནུས་པའི་གི་རྣམ་གཞག་དེ་ཚོ་ཐབས་ཚུལ་མང་པོ་ཅིག་ད་ཨ་ནི་མ་རྒྱུད་ཀྱི་ཕྱོགས་ལ་ཚུར་ཟུང་འབྲེལ་གྱི་བྱས་ནས་ད་ཉམས་ལེན་བྱེད་ཡ་གི་ད་ཁོ་ནུས་པ་འདྲ་བོ་ཆེན་པོ་ཡོད་པ་དེ་ཧ་གོ་ནས་ད་ཚུར་ནང་འདྲེན་འདྲ་བོ་བྱས་བཞག་དེ་ག་ནང་བཞིན་པའི་གི་ད་ནང་པ་གི་གསང་སྔགས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཅིག་ཁྲག་འཐུང་བ་རེད་པ། ཡི་དམ་གྱི་ལྷ་ལ་ཁྲག་འཐུང་ཟེར་ཡ་འདྲ་བོ། དེ་ནས་ཀ་པཱ་ལའི་ནང་ལ་ཁྲག་བསྣམས་བསྡད་པ་ཁྲག་འཐུང་བ། དེ་ནས་ཅིག་ད་མེ་ཤ་ལ་སོགས་པ་དེ་འདྲའི་ཤ་རྗེན་པར་ཟ་བ་སྐད་ཆ། འོ་དེ་ནས་ཅིག་རྒྱན་ཆ་འདྲ་བོ་དེ་འདྲའི་ད་བཏགས་བསྡད་པ། དེ་ཐོད་སྐམ་ལ་སོགས་པ་དེ་འདྲའི་གི་རྒྱན་ཆ་བཏགས་བསྡད་པ། ཨ་ནི་མེ་ཏོག་གི་རྒྱན་ཆ་དེ་འདྲའི་གི་ད་དབུ་ལ་བརྒྱན་བསྡད་པ། ཨ་ནི་ཕྲེང་བ་བྱས་བཞག་པ། འོ་ད་དེ་འདྲའི་གི་རྣམ་པ་ཅིག་ཡོད་རེད་པ། ད་རྣམ་པ་དེ་ཚོ་ཚང་མ་ད་སྣ་བུག་གི་ད་མི་རིགས་དྲ་བི་ཌ་ཟེར་ཡ་གི་ད་མི་རིགས་ཅིག་གི་དེ་ཚོ་གི་དད་མོས་ཀྱི་བཀའ་སྲོལ་གྱི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་པའི་གི་རྒྱ་གར་ནུབ་བྱང་ནས་ཚུར་ཡོང་བསྡད་པའི་འཕགས་པ་གི་མི་རིགས་ཡོད་རེད་པ། འོ་འཕགས་པ་མི་རིགས་ཀྱི་དད་མོས་ད་བྲམ་ཟེ་གི་ཆོས་ལུགས་དང་འབྲེལ་བའི་གི་དད་མོས་ཀྱི་བཀའ་སྲོལ་དེ་འདྲས་ཡང་ཚུར་ནང་འདྲེན་འདྲ་བོ་བྱས་ནས་འོ་ད་དེ་འདྲས་བྱས་བཞག་ཡོད་རེད། དེ་ག་ནང་བཞིན་པའི་གི་ད་ནང་པའི་གསང་སྔགས་ནང་ལོགས་ལ་བཤད་བཞག་པའི་གི་ཁྲོ་བོ་གི་བཀའ་སྲོལ། དེ་ནས་ཅིག་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་མོ་ཟེར་ཡ་འདྲ་བོ། ད་དེ་ཚོ་ཡང་ཅིག་གི་ཀླུ་གི་རིགས་ཟེར་ཡ་ཡོད་རེད་པ། རྒྱ་གར་ལ་ནཱ་ག་རིགས་ཟེར་ཡ། འོ་ད་དེ་ཚོ་གི་བཀའ་སྲོལ་ཆགས་བསྡད་ཡོད་རེད། དེ་ཚོ་གི་ལུགས་སྲོལ། ཁོ་ཚོ་གི་དད་མོས་ཀྱི་སྲོལ། འོ་དེ་ཚོ་ཡིན་ན་ཡང་ཅིག་ཚུར་ནང་པའི་གསང་སྔགས་ནང་ལོགས་ལ་གདན་འདྲེན་ཞུས་བཞག་ཡོད་རེད། འོ་ད་དེ་འདྲས་ཀྱི་ད་ཁོ་ཚོ་གི་རྒྱབ་ལྗོངས་རེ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 ་འཚོལ་ནས་ད་འདྲ་བ་དང་འབྲེལ་བ་དང་ད་དེ་འདྲས་ཀྱི་ཐོག་ནས་ད་འཚོལ་ནས། ད་ ད་ཚུར་ཅིག་ནང་པའི་གསང་སྔགས་ཀྱི་གྲུབ་ཆ་དེ་ཚོ་དེ་འདྲས་ནས་ཚུར་གྲུབ་ཡོང་པ་རེད་ཟེར། ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། འོ་ད་ཁོང་ཚོས་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོའི་ལྷ་འདྲ་སྐུ་གི་རྣམ་པ་དེ་དང་ད་ཡ་ཐོག་གི་རེད་བ། བདག་ཅག་གི་སྟོན་པ་ཞལ་བཞུགས་པའི་གི་སྐབས་ཀྱི་ཕྱི་རོལ་པའི་གི་ད་ལྷ་གི་རྒྱན་ཆ་ཟེར་ན་རེད། ཕྱག་མཚན་ཟེར་ན་རེད། ད་དེ་ཚོ་དང་དཔེ་འདྲ་བོ་ཅིག་ཆགས་བསྡད་པའི་དེ་ཡང་ང་ཚོ་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་སློབ་དཔོན་བདེ་གཤེགས་བདག་པོས་མཛད་བཞག་པ། བསྟན་པ་སྔ་དར་གྱི་སྐབས་སུ་ད་ལོ་ཙཱ་བ་སྐ་བ་དཔལ་བརྩེགས་ཁོང་རྣམ་པས་བསྒྱུར་བཞག་པ་ཅིག་ཡོད། དེ་ནང་ལོགས་ལ་ཡང་འཁོད་དེ་ཡོད་རེད་ད། ཁྱབ་འཇུག་གི་དཔུང་དྲག་པོ་མཚོན་ཆ་དང་དབྱུག་ཏོ་ཐོགས་པ་དེ་འདྲ་ཡོད་རེད། རྫོགས་བསྡད་ཀྱི་རེད། ལྷ་ཆེན་གྱི་མི་ཡི་ཐུབ་པ་གི་ཕྲེང་བ་རྣམས་ཀྱིས་བརྒྱན་བསྡད་ཀྱི་རེད། ཨ་ནི་སངས་རྒྱས་ལ་དཔེ་དེ་རབ་ཏུ་ཞི་བ་གི་རྣམ་པ་གི་མ་གཏོགས་དེ་འདྲའི་རྩ་བ་ནས་ཡོད་མ་རེད། འོ་དེ་འདྲའི་མ་བསྟོད་པའི་ནང་ལོགས་ལ་བཏང་ཡོད་རེད་པ། དེ་ནས་ཅིག་ད་བརྒྱ་བྱིན་འདྲ་བོ་ཅིག་ཡིན་ན་ཨ་ནི་དཔེ་ལག་ན་རྡོ་རྗེ་ཐོགས་ནས་སྟོབས་ཆེན་གྱི་ཤུགས་ཐོགས་ནས་ང་ཚོ་སྐུ་དེ་འདྲའི་གི་ནག་པ་ལ་ཤུགས་དེ་འདྲའི་ཐོགས་དེ་འདྲ་ཡོང་གི་རེད་པ། ཞི་ཁྲོ་ལྷ་དེ་འདྲ་ཕྱག་ལ་ཤུགས་ཐོགས་དེ་ཡིན། ཤུགས་ཟེར་ན་ད་ང་ཚོ་སྨོན་འདེབས་བྱེད་ཡག་དེ་འོ་དེ་འདྲའི་ཐོགས་དེ་ཡིན། དེ་ནས་ཅིག་ཁྱབ་འཇུག་གི་ཡིན་ན་འཁོར་ལོ་དང་དེ་འདྲ། ད་མཚོན་ཆ་ཐོགས་བསྡད་ཀྱི་ཡོད་རེད། སྐེམ་བྱེད་ཟེར་ཡ་དེ་གི་མདུང་ཐུང་དེ་འདྲའི་ལག་པར་ཐོགས་ནས་དེ་ནས་ཅིག་ལྷ་ཆེན་གྱི་རྩེ་གསུམ་ད་ཁ་ཊྭཱཾ་ན་ཡི་རྩེ་གསུམ་ཡོད་པ་དེ་རེད་བ། འོ་རྩེ་གསུམ་ཐོགས་ནས་ཨ་ནི་དཔེ་དུར་ཁྲོད་ལ་གནས་ནས་དུར་ཁྲོད་ཀྱི་རྒྱན་ཆ་དེ་ཚོ་བརྒྱན་ནས་འོ་དེ་དེ་འདྲས་ཀྱི་ཡང་རྣམ་པ་ཡོད་རེད། ཨ་ནི་ད་སངས་རྒྱས་ལ་དེ་འདྲས་ཡོད་མ་རེད། རྩེ་གསུམ་རྣམས་དེ་ཡོད་མ་རེད། ཨ་ནི་གཞན་ལ་ཆུང་མ་ཡང་ཡོད་མ་རེད། འཁོར་ལོ་མདུང་ཐུང་དང་རྡོ་རྗེ་དང་དྲག་པོ་དང་ད་དེ་འདྲས་ཀྱི་ཤུལ་ལ་སོགས་པ་དེ་འདྲའི་རྩ་བ་ནས་ཡོད་མ་རེད། ད་ལྷ་ཆེན་འདོད་ཆགས་ཀྱི་དབང་དུ་གྱུར་ནས་ངོ་ཚ་མེད་པ་ཨ་ནི་དཔེ་གཞན་ལ་ཅོ་འདྲི་ནས་ཨ་ནི་ཆུང་མ་ལེན་བསྡད་ཀྱི་ཡོད་རེད། ཁྱབ་འཇུག་གིས་རྦད་དེ་ལྷག་པར་གཏུམས་ནས་བཞེད་པ་ཐམས་ཅད་ཆུད་ཟོས་ནས་དེ་འདྲ་བྱས་བསྡད་ཀྱི་ཡོད་རེད། སྐེམ་བྱེད་ཀྱིས་རང་གི་གཉེན་ཡང་བསད་བཞག་གི་རེད། སྐུ་མདོག་ནི་ཨ་ནི་དཔེ་ཁྲོ་བོ་ཡིན་པ་ལྷ་མོ་སྐུ་མདོག་རེད་བ། ཨ་ནི་མ་གིས་གསོད་ཅིང་མ་མོ་རྣམས་ནི་མི་ཡི་ཤ་ཚིལ་ཟ། ལུང་བསྟན་ཕྱག་འདེབས་བྱས་ཤིང་སྟོབས་བཅུ་ལྡན་ལ་ཉེས་པ་ཆུང་ངུ། ད་དེ་འདྲས་གསུངས་འདུག་བ། དེ་ཡིན་དུས་ད་སྐབས་དེ་དུས་ཀྱི་ཕྱི་རོལ་པའི་གི་ལྷ་གི་རྣམ་པ་ཕྱི་རོལ་གྱི་དད་པ་བྱེད་ས་དེའི་རྣམ་པ་དེ་འདྲ་ཡོད་པ་དེ་འཚོལ་ཡོང་དགོས་པ་རེད། དེ་ཡིན་དུས་དེ་གི་རྣམ་པ་དང་ཕྱག་མཚན་དང་དེ་ཚོ་ཚང་མ་ད་ང་ཚོ་གི་དྲག་པོའི་གི་ལྷ་གི་ནང་ལོགས་ལ་ད་ཡོད་བསྡད་པ་རེད་བ། དེ་ཡིན་དུས་ཁོ་ཚོས་རྒྱབ་ལྗོངས་དེ་འདྲས་ཅིག་འཚོལ་ནས་འོ་ད་དེ་འདྲས་དེ་འདྲས་བྱུང་ཤག་འོ་ད་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ཡིན་དུས་ང་ཚོས་དེ། ལྟ་བ་ལོག་པ་འདྲ་བོ་རེད། དད་པ་མེད་པ་རེད་ཟེར་ད་དེ་འདྲས་མ་ལབ་པ་བྱས་ནས་ད་དེ་འདྲས་བཤད་བསྡད་མཁན་དེ་མི་གཅིག་མ་རེད་གཉིས་མ་རེད། དེ་ག་ས་ག་ལ་ཡོད་རེད། ཁོ་ཚོས་དེ་རྩོམ་དེ་ཚོ་བྲིས། དེ་ནས་ཞིབ་འཇུག་གི་ཚོགས་ཆེན་ནང་ལ་ཁྱབ་བསྒྲགས་བྱས། དེ་ནས་དཔེ་དྲ་རྒྱ་དང་དཔེ་དེབ་དང་དེ་འདྲས་མང་པོ་ཅིག་ནང་བཀྲམ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོས་ཁོ་ཚོ་སྐད་ཆ་དེ་ལ་གནས་ལུགས་འདུག་མི་འདུག་ང་ཚོ་གི་ད་སྔོན་མ་གི་གོང་མ་རྣམ་པ་གི་ཕྱག་རྒྱུན་རེད། དགོངས་པ་བཞེས་སྟངས་རེད། དེ་ཚོ་དང་། ག་འདྲས་འདྲ་བོ་ཆགས་ཀྱི་འདུག་ཟེར། ད་ང་ཚོས་དེ་ཚོ་ལ་ཕར་དཔྱད་གླེང་བྱས། ཞིབ་བསྡུར་བྱས། དེ་ནས་རང་ལུགས་ཡག་པོ་འདྲ་བོ་ཅིག་གསུང་ཡ་དེ་ད་གལ་འགངས་ཆེན་པོ་ཅིག་གི་དུས་ཚོད་སླེབས་ཟིན་པ་རེད། ད་ཁོ་ཚོ་དེ་འདྲས་བཤད་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ད་དེ་ནས་ཞིབ་འཇུག་གི་དེ་ཚོ་ང་ཚོ་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཚང་མ་ཕྱིས་སུ་ད་གསང་སྔགས་ཀྱི་ད་གྲུབ་ཐོབ་དེ་ཚོས་སོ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 ་གི་མར་རིམ་པས་རིམ་པས་ཀྱི་མར་ཨ་ནི་བརྩམས་བཞག་པ་རྐྱང་རེད། ད་དེ་འདྲས་བྲིས་ཡོད་རེད། ཁོ་ཚོ་ལོ་རྒྱུས་ནང་བརྩམས་ཟེར་བྱས་བཞག་རེད། ད་འདི་ང་ཚོའི་རྣ་བར་ཐོས་འོང་དུས་དཔེ་མ་བདེ་བ་ཞེ་པོ་རེད། ནམ་རྒྱུན་ཡིན་ན་ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་གོ། དེ་འདྲས་གསུངས་བཞག་རེད་བ། དེ་ནས་ད་ཁོ་ཚོས་བརྩམས་པ་རེད་ཟེར་བྱས། ང་ཚོ་ཡིན་ན་ད་ཅིག་གི་མར་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ནས་མར་ཅིག་མར་གདན་འདྲེན་ཞུས་ཡོང་པ་གི་དེ་འདྲས་ཀྱི་ལོ་རྒྱུས་འདྲ་པོ་ཅིག་ཆགས། ཁོ་རང་ཚོའི་བཤད་སྟངས་དེ་ད་ཅིག་སྤྱི་ཚོགས་ཀྱི་འཚོ་བ་དངོས་ཀྱི་ནང་ལོགས་ནས་མི་གི་རིག་གནས་ནང་ལོགས་ནས་ཚུར་ལེགས་ཆ་འདེམས་སྒྲུག་འདྲ་པོ་བྱས་ནས་ཡར་རྒྱས་འདྲ་པོ་བཏང་བཞག་པ། ཕུན་སུམ་ཚོགས་སུ་བཏང་བཞག་པ། འོ་ད་དེ་འདྲས་འདྲ་པོ་ཅིག་རེད་ཟེར། ད་དེ་འགྲེལ་བཤད་རྒྱག་གི་ཡོད་རེད། ད་འགོ་ཁུངས་འདྲ་པོ་དེ་གི་ཐོག་ནས་ཡོང་ཁུངས་ཀྱི་ཁུངས་ནི་ད་མི་འདྲ་བ་དེ་འདྲས་ཆགས་སོང་རེད། རྩ་བའི་རིག་གནས་ཁོ་རང་རང་ལ་ད་དེ་ནོར་བ་རེད། དེ་རྫུན་མ་རེད། དེ་འདྲ་རྩ་བ་ནས་བཤད་གི་ཡོད་མ་རེད། དེ་ཡང་དབྱེ་མཚམས་དེ་ང་ཚོ་ཧ་གོ་དགོས་རེད་བ། འོ་དེ་ཧ་མ་གོ་ན་ཡང་ཅིག་དཔེ་དེ་རྩ་བ་ནས་ཁས་ལེན་གི་མེད་པ་རེད། ད་དེ་འདྲས་ཀྱི་ངོས་འཛིན་བྱས་བསྡད་ན་དེ་འགྲིག་གི་ཡོད་མ་རེད། དེ་ནས་ད་མ་གཞི་ནས་ད་ང་ཚོས་ནང་པ་སངས་རྒྱས་ཀྱི་ཆོས་འདི་ག་འདྲས་རེད་ཟེར་ན། དེ་ལ་དབྱེ་ཞིབ་འདྲ་བོ་བྱེད་ཡོང་དུས་ད་ང་ཚོས་ཀྱི་ད་བླ་མ་ཡིན་ན་རེད། མཁས་པ་ཡིན་ན་རེད། ཞིབ་འཇུག་པ་ཡིན་ན་རེད། ཚང་མ་གི་ནང་བསྟན་འདིར་ཡ་ཆ་བཞི་འདྲ་བོ་ཅིག་བགོས་ཡོང་གི་རེད་བ། ནང་བསྟན་འདི་ལ་ཆོས་ལུགས་ཀྱི་ཆ་ཅིག་ཡོད་རེད། དེ་ནས་རིག་གནས་ཀྱི་ཆ་ཅིག་ཡོད་རེད། ཨ་ནི་རྩོམ་རིག་གི་ཆ་ཅིག་ཡོད་རེད། ཨ་ནི་ཚན་རིག་གི་ཆ་ཅིག་ཡོད་རེད། ཆ་བཞི་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡོང་པ་ཡིན་ན། ད་ཆོས་ལུགས་ཟེར་དུས་ང་ཚོའི་དད་མོས་དང་འབྲེལ་བའི་ཐོག་གི་མར་འགྲེལ་བཤད་བྱེད་ཡ་རེད། རིག་གནས་ཟེར་ན་ཁོའི་རིམ་པས་རིམ་པས་ཀྱི་འཕེལ་རྒྱས་འགྲོ་ཡ་ཡོད་པ། དེ་ལ་ལེགས་སྤེལ་ཉེས་འགོག་བྱེད་ཡ་ཡོད་པ། འོ་ད་དེ་འདྲས་ཅིག་གི་ཆ་ནས་འགྲོ་གི་རེད་བ། ད་རྩོམ་རིག་ཟེར་དུས་འདི་ནང་ལ་རྩོམ་རིག་གི་སྒྱུ་རྩལ་གྱི་ཐོག་ནས་ད་ཅིག་གཏམ་རྒྱུད་སྙན་ངག་འོ་ད་ཅིག་སྒྲུང་རྒྱུད་དང་འབྲེལ་བའི་ཐོག་ནས་རྦད་དེ་འགྲེལ་བཤད་བྱེད་པ་ཡོད་རེད། ད་ནང་པ་གི་བཀའ་བསྟན་འགྱུར་དེ་ཚོ་རྦད་དེ་རྩོམ་རིག་གི་ཐོག་ནས་བྱས་ན་རྦད་དེ་ཚད་མཐོན་པོ་སླེབས་སོང་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ད་ཅིག་ཚན་རིག་གི་ཆ་ནས་བཤད་ན། ད་མདོ་གི་ཐོག་ནས་བཤད་ན་མཚན་ཉིད་རིག་པ་གི་ཐོག་ནས་རྣམ་གཞག་མང་པོ་ཅིག་ཆགས་སོང་བ་རེད་བ། ཨ་ནི་དཔེ་ཚན་རིག་གི་རང་བཞིན། ལྷག་པར་དུ་གསང་སྔགས་ཀྱི་སྐབས་སུ་བྱས་ན། དེ་ནས་ཅིག་ལུས་ཁམས་ཚན་རིག་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དེང་སང་ཡིན་ན་ཕུང་གྲུབ་རིག་པ་ཟེར་ཡ་འདྲ་བོ། གཟུགས་གྲུབ་རིག་པ་ཟེར་ཡ་འདྲ་བོ། ད་དེ་ནས་ལུས་སེམས་རྟེན་འབྲེལ་གྱི་ཚན་རིག་ཡོད་རེད་བ། ད་ དེ་ཚོ་གི་ཐོག་ལ་བྱས་ན་ད་དཔེ་ནང་པའི་གསང་སྔགས་དེ་དཔེ་མི་སྲིད་པའི་ཚད་མཐོན་པོ་སླེབས་སོང་རེད་བ། རྩ་རླུང་ཐིག་ལེ་གི་ཤེས་རབ། ཨ་ནི་དཔེ་ཅིག་ལུས་ཀྱི་རྩ་ཁམས་རླུང་ཁམས་དེ་ཚོ་རེ་རེ་གི་གནས་སྟངས། གཞི་གི་གནས་སྟངས། ལམ་གྱི་གནས་སྟངས། ཉམས་ལེན་བྱེད་སྟངས། དེ་ཉམས་ལེན་བྱས་པ་ལ་བརྟེན་ནས་གྲུབ་འབྲས་ཐོབ་སྟངས། མཆོག་ཐུན་མོང་གི་དངོས་གྲུབ་ཐོབ་སྟངས། ད་དེ་ཚོ་ཐོག་ནས་བྱས་ན་དཔེ་དེ་ཚད་མཐོན་པོ་གི་ཚན་རིག་ཅིག་ཆགས་བསྡད་ཡོད་རེད། ད་དེ་ངོས་ནས་བྱས་ན་དཔེ་དེ་བླ་ན་མ་མཆིས་པའི་ཅིག་རེད་བ། ད་དངོས་གནས་དོན་རང་དེ་འཆུག་ཏུ་ཡོད་མ་རེད། གཞུང་ཚུལ་གྱི་ཐོག་ནས་ཚན་རིག་པའི་བཤད་སྟངས་གཅིག་དང་ནང་པའི་བཤད་སྟངས། ནང་པའི་གི་ད་སྔ་མ་གི་བཤད་སྟངས་གཅིག་ཏོག་ཙམ་ཅིག་ད་ཡོང་ཁུངས་ཀྱི་ཐོག་ནས་མ་འདྲ་བ་ཅིག་ཡོད་མ་གཏོགས། གཅིག་གི་རིག་གནས་རང་གི་ཐོག་ནས་བྱས་ན་དཔེ་རླབས་ཆེན་པོ་གཞན་དུ་མེད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ནས་བྱས་ན་རྒྱ་གར་གྱི་ད་མུ་སྟེགས་པ་གི་རྩ་རླུང་གི་ཉམས་ལེན་གྱི་རིམ་པ། འོ་ད་དེ་ཚོ་ལ་ཅིག་བལྟས། དེ་ནས་ནང་པ་སངས་རྒྱས་ཀྱི་རྩ་རླུང་གི་ད་ཉམས་ལེན་བྱེད་སྟངས་ནཱ་རོ་ཆོས་དྲུག་འདྲ་པོ་ཅིག་ལ་བལྟས། ད་ཁོ་ཚོ་དབྱེ་ཞིབ་འདྲ་པོ་བྱས་ཡོང་དུས། དེ་ནས་ད་ནཱ་རོ་ཆོས་དྲུག་གི་ད་དེ་རྩ་རླུང་ཐིག་ལེ་གི་ཉམས་ལེན། རླུང་སེམས་ཕྲ་རགས་ཀྱི་ཉམས་ལེན། དེ་ནས་ཀྱི་དེ་ཚོ་གི་ཞིབ་ཕྲ་འདྲ་པོ་ཅིག་ད་ཕྱི་རོལ་པའི་བསྟན་བཅོས་གཅིག་གི་ནང་ལ་ཡོད་མ་རེད། རྒྱུད་སྡེ་གཅིག་གི་ནང་ལ་ཡོད་མ་རེད། ད་ཁོ་ཚོས་དེ་ཕར་ཤུགས་རྐྱེན་ཐེབས་འདུག་ཚུར་ཤུགས་རྐྱེན་ཐེབས་འདུག་ཟེར་ནས་བལྟས་རེད་བ། དེ་ཡིན་དུས་ནང་པའི་གི་གསང་སྔགས་ཀྱི་ནང་ལོགས་ཀྱི་ད་ཕྱི་ནང་གསང་གསུམ་གྱི་ཟབ་གནད་དེ་ཚོ། ནང་པའི་གི་གསང་སྔགས་དེ་ཚོ་མ་བྱུང་གོང་ལ་ཡོད་པའི་གི་ད་ཕྱི་རོལ་པའི་གི་གསང་སྔགས་ཀྱི་ནང་ལོགས་ལ་དེ་འདྲ་རྩ་བ་ནས་ཡོད་མ་རེད། དེ་འདྲ་མེད་དུས། ད་ཕྱིས་སུ་ཕྱི་རོལ་པའི་གི་གསང་སྔགས་དེ་ཚོ་གི་སྔགས་པ་དེ་ཚོ་དེ་ནི་ནང་པའི་གི་རྒྱུད་སྡེ་དང་དེ་འདྲས་ལ་བལྟས་ནས་ཕར་ནང་འདྲེན་བྱས་བཞག་ད་དེ་འདྲས་ཀྱི་ད་ཁོ་ཚོས་ཞིབ་འཇུག་བྱས་ནས་ད་གྲུབ་དོན་འདྲ་པོ་དེ་དེ་འདྲས་ཅིག་བཞག་ཡོང་གི་འདུག་བ། དེ་ཚོ་ནང་གནས་སྟངས་ཤེས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ཕྱི་རོལ་པའི་གསང་སྔགས་ཡིན་ན་རེད། ནང་པའི་གསང་སྔགས་ཡིན་ན་རེད། གཉིས་ཀ་རྒྱ་གར་གྱི་རིག་གནས་ཅིག་རེད། དེ་ཡིན་དུས་རིག་གནས་ཕན་ཚུན་ཤུགས་རྐྱེན་ཐེབས་ཡ་དང་འདྲ་བ་དང་འདྲ་བ་དེ་འདྲས་ཡོད་སྲིད་ཀྱི་རེད། ལྷ་གི་རྣམ་པ་འདྲ་བོ་དེ་འདྲས་འདྲ་བ་དེ་འདྲས་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཆག་ལོ་ཆོས་རྒྱལ་དཔལ་དེ་ཆོས་རྗེ་དཔལ་དེ་རྒྱ་གར་ལ་ཕེབས་དུས། དེ་ནས་ད་ཕྱི་རོལ་པའི་ལྷ་ཁང་ནང་ལ་ནང་པའི་སྐུ་འདུག་ཟེར་ཡ་འདྲ་བོ། རྟ་མགྲིན་འདུག་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཁོང་གི་རྡོ་རྗེ་ཕག་མོ་འདུག་ཟེར་ཡ་འདྲ་བོ་དེ་འདྲས་གསུངས་འདུག་བ། དེ་འདྲ་བོ་འདྲ་བོ་དེ་འདྲས་ཞེ་པོ་ཡོད་རེད་བ། སྤྱིར་བཏང་གི་ད་རིག་གནས་ཀྱི་རྒྱབ་ལྗོངས་གཅིག་པ་ཡོད་དུས་འདྲ་བའི་ཆ་ཡོད་པ་དེ་ད་བཤད་མ་དགོས་རེད་བ། ཡིན་ན་ཡང་འདྲ་བ་ཙམ་གྱིས་དེ་དངོས་ཡིན་དགོས་ཡ་དང་དེ་འདྲས་ཀྱི་རྒྱུ་མཚན་ཡོད་མ་རེད། དེ་ནས་ཅིག་ནང་པ་གི་ལྷ་ཟེར་ན་རེད། ད་ཡི་དམ་ལ་གོ་དགོས་ཀྱི་རེད། གསང་སྔགས་འདི་ཚོ་ལ་ལྷ་ཟེར་ན་འགྲིག་གི་ཡོད་མ་རེད། ལྷ་ཟེར་ཡ་དེ་འགྲོ་བ་རིགས་དྲུག་ཁོངས་གཏོགས་ཙམ་ཅིག་ལ་ཆགས་བསྡད་ཀྱི་རེད་བ། ཡི་དམ་འདི་ཚོ་གི་སྐུ་མདོག་ཕྱག་མཚན་རྒྱན་ཆ་དེ་ཚོ་རེ་རེ་གི་ཕྱི་ནང་གསང་བ་གི་གནས་ལུགས་མང་པོ་ཅིག་དང་འབྲེལ་ནས་མར་གོ་བ་ལེན་ཡ་ཅིག་རེད་མ་གཏོགས། དཔེ་གནས་པ་བཟོ་ལྟ་འདྲ་པོ་ཅིག་མཐོང་བ་ཙམ་གྱིས། འོ་དེ་མི་འདྲ་པོ་ཅིག་འདུག་མིའི་རྒྱན་ཆ་བཏགས་བཞག་འདི་ག་རེ་ཟེར་རེད་བཞག་ཟེར་འདྲ་པོ། ད་དེ་འདྲས་ཙམ་ཅིག་འཛིན་བཞག་པ་ཡིན་ན། ཨ་ནི་པའི་ཕྱོགས་ཙམ་ཅིག་ཡང་རྟོགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས་དེང་དུས་ཡོད་པའི་ཚན་རིག་པ། སྤྱི་ཚོགས་ཚན་རིག་པ་རེད་པ། འདི་ཞིབ་འཇུག་པ་དེ་ཚོ། སྤྱི་ཚོགས་ཚན་རིག་པ་དེ་ཚོ་གིས་ད་ནང་པའི་གསང་སྔགས་ཟེར་ཡ་དེ་གཞི་ཁྱོན་ཆེན་པོ་ཅིག་རེད། དེ་ཡིན་དུས་དེ་པའི་ཕྱི་ནང་གསང་གསུམ་འདྲ་པོ་ཅིག་པ་རྟོགས་དགོས་ན། ཨ་ནི་ཅིག་སྔོན་ལ་ཞིག་གཞུང་བཀའ་པོད་ལྔ་མདོ་ལུགས་དེ་ཚོ་ཅིག་སྦྱངས། དེ་ནས་ཅིག་ད་དབང་དེ་ཚོ་ཡག་པོ་ཅིག་ཞུ། བླ་མ་མཚན་ལྡན་གྱི་མདུན་ལ། དེ་ནས་ད་གསང་སྔགས་ཀྱི་དེ་ལ་ཡང་སློབ་བཤད་དང་ཚོགས་བཤད་གཉིས་འདྲ་པོ་ཡོད་རེད་པ། ཨ་ནི་དེ་འདྲས་ཀྱི་སློབ་བཤད་ཀྱི་ཚུལ་དུ་དེ་ནས་དབང་དང་རྒྱུད་ཀྱི་དེ་ཚོ་དཔེ་ཁྲིད་ཡག་པོ་ཅིག་མར་ཞུ་རྒྱུ་དེ་གཅིག་དེ་ནས་དངོས་སུ་གི་ད་གསང་སྔགས་ཉམས་ལེན་བྱེད་ཡག་གི་གར་ཐིག་དབྱངས་གསུམ་ཡོད་རེད་པ། དེ་ནས་དཀྱིལ་འཁོར་སྒྲུབ་མཆོད་ལ་སོགས་པ། དེ་ནས་ཅིག་མཚོན་པའི་གི་མཐོང་བ་བརྒྱུད་པའི་གི་བཀའ་སྲོལ་འཛིན་མཁན་གྱི་དཔའ་བོ་དེ་འདྲའི་ཚད་མ་མཁས་པ་ཁུངས་ཐུབ་ལུང་ཐུབ་དེ་འདྲས་ཅིག་ལ་བརྟེན་ནས། ཨ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་ཡག་པོ་ཅིག་སློབ་སྦྱོང་བྱེད་ཡ་དེ་གཉིས་ཆགས་པ་ཡོད་རེད། གཉིས་པ་དེ། ད་ལྟ་རྒྱ་གར་རང་ལ་ད་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྔ་ས་ནས་ནུབ་སོང་རེད་བ། ནུབ་སོང་དུས་ད་དཀྱིལ་འཁོར་འདྲ་བོ་དང་དེ་འདྲའི་ག་གེ་མཐོང་ཡ་ཡོད་མ་རེད། དེ་མེད་དུས་དེ་ནས་ད་མཐོང་བ་བརྒྱུད་པའི་གི་ཕྱག་བཞེས་བར་མ་ཆད་པ་ད་གནས་བསྡད་ས་དེ་ང་ཚོ་བོད་རེད། དེ་ཡིན་དུས་ཨ་ནི་བོད་ཀྱི་དཀྱིལ་འཁོར་གྱི་བྲིས་ཆ། དེ་ནས་རྒྱ་གར་གྱི་དཀྱིལ་འཁོར་གྱི་བྲིས་ཆ་དང་མཐུན་པའི་ཆ་ག་རེ་ག་རེ་ཡོད་མེད། ལྷག་པར་དུ་ད་ང་ཚོ་ཆོ་ག་རང་གི་ནང་ལོགས་ཀྱི་གསུངས་བཞག་པ་དེ་ཚོ་ཚང་མ་དེ་རྒྱུད་ཀྱི་ནང་ལོགས་ལ་སྦྱར་བཞག་རེད་པ། རྒྱུད་ནང་ལོགས་ཀྱི་མར་གདན་འདྲེན་ཞུས་བཞག་པ་རེད་པ། དེ་ཡིན་དུས་རྒྱུད་འགྲེལ་དང་རྒྱུད་དེ་གཉིས་ལ་མར་བསྡུར་ནས། ཨ་ནི་ཕར་མཚན་ལྡན་འདྲ་བོ་ཅིག་ཡོང་པ་དེ་འདྲས་བྱས་ནས། ད་དེ་ཚོ་ལ་བསྡུར་ནས། དེ་ནས་དཀྱིལ་འཁོར་གྱི་བྲིས་ཆ་དེ་ཚོ་ལ་ཕར་སློབ་སྦྱོང་ཡག་པོ་ཅིག་བྱས། ད་དེ་འདྲས་བྱས་ནས་ད་ཕྱི་ནང་གསང་གསུམ་འདྲ་བོ་ཆ་ཚང་པ་འདྲ་བོ་ཅིག་ཤེས་པའི་ཐོག་ནས། ད་གསང་སྔགས་དེ་ཚོ་རྟོགས་དགོས་ཀྱི་རེད། ད་མ་ཚད་པའི་གི་ད་དེ་ནང་པའི་གསང་སྔགས་འདི་གི་ཁོ་རང་གི་ཁྱད་ཆོས་འདྲ་བོ་གཅིག་དེ་ག་རེ་རེད་ཟེར་ན། རབ་བྱུང་གི་ལུགས་དང་མི་འདྲ་བ་ཅིག་ག་འདྲས་ཆགས་སོང་རེད་ཟེར་ན། འདི་ནང་པའི་གསང་སྔགས་འདི་དཔེ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་གཞིར་བཞག་པའི་ཐོག་ནས། དེ་ནས་རྒྱ་གར་གྱི་ཅིག་གནའ་བོ་གི་ཕར་འཚོ་བ་སྐྱེལ་ཚུལ། ཨ་ནི་དཔེ་བྲམ་ཟེ་གི་ཆོས་ཆོ་ག་དེ་ནས་ཅིག་རིག་བྱེད་པ་གི་འགྲོ་སྟངས། དེ་ནས་ཅིག་ད་གསོ་བ་རིག་པ། སྐར་རྩིས། དེ་ནས་ཅིག་རང་བྱུང་ཁམས་ཀྱི་ས་བཀྲ་རིག་པ། རྒྱལ་རབས། ད་དཔལ་འབྱོར་རིག་པ། འོ་ད་དེ་ནས་ཅིག་ཕར་ཞིང་ལས་འབྲོག་ལས་ཀྱི་སྐོར། དེ་ནས་ཅིག་སྒྱུ་མ་གི་སྐོར། དེ་ནས་ཅིག་ད་ཕོ་མོ་གི་ཆགས་པ་སྤྱོད་ཚུལ་གྱི་ད་འདུལ་བའི་མདོའི་ནང་ལོགས་བཤད་བཞག་པ། འོ་དེ་འདྲས་ཀྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ད་རྒྱ་གར་རིག་གཞུང་ཡོངས་རྫོགས་ཀྱི་ནང་ལོགས་ལ་ཚུར་སྙིགས་དོར་བཅུད་ལེན་བྱས་ནས་དཔེ་བཅུད་ཕྱོགས་གཅིག་ཏུ་དྲིལ་བཞག་པ། འོ་རྒྱ་གར་སྤྱི་ཚོགས་ཚན་རིག་གི་སློབ་སྦྱོང་བྱེད་ཡ་ལ་ད་འདི་འདྲ་ འདྲས་ཅིག་གི་ཐོག་ནས་བྱེད་ཐུབ་ཡ་ཅིག་ཡོད་རེད། འདི་ནང་ལ་སློབ་སྦྱོང་བྱས་པ་ཡིན་ན་གནའ་བོའི་རྒྱ་གར་སྤྱི་ཚོགས་ཚན་རིག་དེ་མཐོང་ཐུབ་ཀྱི་རེད། དེ་མ་ཚད་པའི་གི་གསང་སྔགས་རྡོ་རྗེ་ཐེག་པ་འདི་ད་ཁྱིམ་པ་རང་གི་རིག་གནས་ཅིག་ཆགས་བཞག་དེ་ཡིན་དུས་དེ་ཀློག་པ་ཡིན་ན་དེ་རིམ་པ་འདྲ་བོ་དེ་འདྲས་ཅིག་གི་བཞི་བོ་ཅིག་ད་བརྒྱུད་ནས་མར་ཡག་པོ་ཞིག་བསླབ་ན་དེ་ནས་གསང་སྔགས་ཀྱི་ཕྱི་ནང་གསང་གསུམ་འདྲ་བོ་དེ་ཚོ་དགོས་པ་རྒྱུ་མཚན་སྐབས་དོན་ནུས་པ། ཨ་ནི་ཁོའི་འཕྲིན་ལས་དེ་ཚོ་ཚང་མ་འདྲ་བོ་རྟོགས་ཐུབ་ཀྱི་རེད། ད་ཁོ་ཚོ་དེ་འདྲའི་སྡོམ་རྒྱབ་དགོས་འདུག་བ། དེ་འདྲ་བོ་ཅིག་ང་ཚོ་ད་ནང་པའི་གསང་སྔགས་ཀྱི་སློབ་དཔོན་ད་ཉེ་རབས་འདྲ་བོ་བྱོན་བསྡད་པའི་ང་ཚོས་ད་བོད་ནང་དུ་གསང་སྔགས་ཀྱི་བདག་པོ་རེད། ད་དེ་ཚོ་གིས་འདི་འདྲའི་འདྲ་བོ་ཅིག་གི་མར་རྒྱ་ཆེན་པོ་གི་དབྱེ་ཞིབ་བྱེད་ཡ་དང་གོ་རིམ་དང་དེ་འདྲའི་གི་སྡོམ་ཚིག་བྱེད་ཡ་དེ་ཁག་པོ་རེད་འདུག་བ། དེ་ཡིན་དུས་ཁོ་ཚོ་ཞིབ་འཇུག་བྱེད་སྟངས་དེ་ཚོ་ཡང་ཁོ་ཞིབ་ཆ་འདྲ་བོ་དང་བཅས་པ་ཁོ་གནས་ལུགས་མང་པོ་ཅིག་དང་ཕར་སྦྲགས་ནས་འོ་ད་དེ་འདྲས་ཅིག་བཤད་ཡོང་པ་ཅིག་རེད་འདུག་བ། ད་དེ་ཤེས་ཡ་དེ་དཔེ་མི་སྲིད་པའི་ཡང་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ཁོ་རྒྱབ་ལྗོངས་དེ་ཚོ་མ་ཤེས་ན་དེ་ཧ་གོ་མ་རེད། ད་འདི་ཚོ་ཚང་མ་རིག་གནས་ཀྱི་རྒྱབ་ལྗོངས་དེ་རྒྱ་གར་ཆགས་སོང་བ་རེད་བ། ད་ལྟ་ང་ཚོ་བོད་ཡུལ་ལ་དར་བ་རེད་དེ། ད་རྒྱབ་ལྗོངས་དེ་ཚོ་ཤེས་པ་ཤེས་པ་ལ་ད་ང་ཚོ་ལོ་རྒྱུས་ཀྱི་འགྲོ་སྟངས། ཨ་ནི་ལོ་རྒྱུས་ཀྱི་རིག་པ་དེ་དེ་འདྲས་ཀྱི་ཐབས་ལམ་ལ་བརྟེན་ནས་རྟོགས་དགོས་ཀྱི་རེད་མ་གཏོགས་དད་པ་གཅིག་པུ་གིས་ད་ཡོང་ཐབས་མེད་རེད། ད་མེད་པའི་རྒྱུ་མཚན་དེ་ད་ལྟ་ཤར་ནུབ་ཀྱི་ཞིབ་འཇུག་དེ་ཚོས་ཁོ་རང་ཚོ་གི་ལྟ་ཚུལ་མང་པོ་ཅིག་བཤད། རྩོམ་ཡིག་མང་པོ་ཅིག་འབྲི་ཡོང་དུས་ད་དེ་ང་ཚོ་གི་གདོང་ལ་སླེབས་སོང་རེད། དེ་ང་ཚོ་དེ་ད་ག་སེ་མ་གཏོང་དང་ཅིག་མ་ཚོར་མདོག་མདོག་དེ་འདྲ་བསྡད་བཞག་པ་ཕན་གི་མ་རེད། ས་ཆ་མང་ཆེ་ཁོ་ཚོ་སྐད་ཆ་གིས་ཁྱབ་འགྲོ་གི་ཡོད་རེད་བ། ད་ང་ཚོ་སོ་སོ་གི་ལུང་ཁུག་འདྲ་ཡ་དེ་འདྲས་བསྡད་བཞག་དུས་སོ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 ་གི་ཅིག་མ་ཚོར་དུས་ཨ་ནི་གཞན་གྱིས་ཚོར་གི་ཡོད་ཀྱི་མ་རེད་འདྲ་བོ་བསམ་ནས། ཨ་ནི་དེ་ཚོ་ཅིག་སྐད་ཆ་ཉན་རྒྱུ་ཡོད་མ་རེད། ལྟ་རྒྱུ་ཡོད་མ་རེད། དེབ་དེ་ཚོ་ནང་ལ་ཉར་རྒྱུ་ཡོད་མ་རེད་འདྲ་བོ། ད་དེ་འདྲས་གསུངས་ནས་བཞུགས་བསྡད་མཁན་དེ་འདྲས་ད་མང་པོ་ཅིག་ཡོད་རེད་བ། མང་པོ་ཅིག་ཡོད་རེད་དེ། ད་དེས་ཕན་ཐོགས་ཀྱི་ཡོད་མ་རེད། གནས་སྐབས་ཅིག་ལ་ད་ཅིག་རང་རང་མགོ་འཁོར་འཁོར་དང་རང་གི་སློབ་མ་དེ་ཚོ་ཅིག་རིག་པ་གསར་པའི་ལམ་དུ་མི་འགྲོ་ཡ་དེ་རང་ལ་ཅིག་དོགས་པ་འདྲ་བོ་མི་སྐྱེ་ཡ་ལ་ཕན་ཐོགས་ཀྱི་ཡོད་ཀྱི་མ་གཏོགས། སངས་རྒྱས་བསྟན་པ་སྤྱི་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དེ་ཡུན་ནས་ཡུན་དུ་བར་གནས་དགོས་ན། ཨ་ནི་ཁོ་ཚོའི་ཞིབ་འཇུག་གི་བཤད་སྟངས་དེ་ཚོ་ག་འདྲ་བཤད་ཀྱི་འདུག་ང་ཚོ་གི་བླ་མ་གོང་མ་གི་འགྲེལ་བཤད་རྒྱབ་སྟངས་དེ་ག་འདྲས་རྒྱབ་ཀྱི་འདུག་དེའི་ནང་ལ་མཐུན་པའི་ཆ་མི་མཐུན་པའི་ཆ་དེ་ག་འདྲས་ག་འདྲས་ཡོང་གི་འདུག་དེ་ཧེ་བག་འདྲ་བོ་ག་བ་ཅིག་ཐུག་བཞག་འདུག་ཨ་ནི་དེ་ལས་ལྷག་པའི་རྗེས་ཀྱི་ཁོ་ཚོའི་དེ་ལ་ཕར་ང་ཚོ་འགྲེལ་བཤད་གསར་པ་བརྒྱབ་ནས་འདི་འདྲས་མ་རེད་འདི་འདྲས་རེད། ཕར་འགྲེལ་བཤད་བརྒྱབ་ནས་མར་འཕེལ་རྒྱས་བཏང་ཡ་བསམ་བློ་ཅིག་བཏང་དགོས་ཀྱི་རེད་མ་གཏོགས། ཅིག་གིས་ད་སོ་སོས་སོ་སོ་གི་ཅིག་རང་བློ་ཚོད་འཛིན་འདྲ་པོ་བྱས་ནས་བསྡད་བཞག་པའི་གི་ད་དུས་ཚོད་དེ་ཡོལ་སོང་དུས་ད་ནི་ངས་འགྲེལ་བཤད་རྒྱབ་ཡ་འདྲ་པོ་རྒྱུ་མཚན་འོ་ད་དེ་འདྲས་ཅིག་ལ་བརྟེན་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ནས་ཁ་སང་གོང་ལ་ད་གསང་སྔགས་ཀྱི་འབྱུང་ཁུངས་འདི་ལ་ང་ཚོས་ད་སྔ་རབས་པའི་གི་ད་ནུབ་ཕྱོགས་ཨུ་རྒྱན་ཡུལ་ད་དེ་འདྲས་ཅིག་གི་ངོས་འཛིན་བྱས་བཞག་པ་དང་། ད་དེང་དུས་ཞིབ་འཇུག་པ་གིས་ད་ཡང་རྒྱ་གར་ཤར་ཕྱོགས་ཟེར་ན་རེད། ད་ཡུལ་དབུས་ནས་བྱས་ན་ཕར་ཤར་ལྷོ་འདྲ་པོ་ཆགས་སོང་པ། ཨོ་རི་ས། ད་ལོ་རྒྱུས་རྙིང་པའི་ནང་ལོགས་ལ་ཨོ་ཏི་པི་ཤ། འོ་ད་དེ་ད་ཨོ་རྒྱན་ཡུལ་རེད་ཟེར་ལབ་པ་རེད། ད་ཁ་སང་ཞུས་པ་ཡིན་པ། འོ་ད་དེ་ཨོ་ཏི་པི་ཤ་དེ་ནི་ཡང་མི་ད་གསང་སྔགས་ཀྱི་བསྟན་པའི་འབྱུང་ཁུངས་ཆེན་པོ་ལྔ་ཟེར་ཡ་གི་ནང་ལོགས་ལ་ཚུད་དེ་ཡོད་རེད། སྔ་ས་ནས་དེ་གསང་སྔགས་ཀྱི་འབྱུང་ཁུངས་ཡིན་པ་དེ་ད་བཤད་མ་དགོས་རེད། དེ་ཡིན་དུས་ད་ང་ཚོ་གི་ཡིག་ཆའི་ནང་ལོགས་འདྲ་པོ་ཅིག་ལ་བལྟས་པ་ཡིན་ན་ཡང་། དེང་དུས་ཀྱི་ཞིབ་འཇུག་པའི་གི་སྐད་ཆ་དང་མཐུན་པ་འདྲ་པོ་ཅིག་གསང་སྔགས་ཀྱི་ཡོང་ས་འདྲ་པོ་འདི་ཡང་ཅིག་རྒྱ་གར་ཤར་ཕྱོགས་དང་ཤར་ལྷོ་འདྲ་པོ་ཡིན་པའི་དེ་འདྲས་ཀྱི་ཡང་སྐད་ཆ་གི་ཁུངས་འདྲ་པོ་ཅིག་རྙེད་ཡ་ཡོད་རེད། དེ་ཡིན་དུས་ད་དེང་དུས་ཀྱི་ཞིབ་འཇུག་གི་ལྟ་ཚུལ་ལ་ཡང་ཅིག་ཕར་རྒྱབ་སྐྱོར་ཟེར་ན་རེད། ཅིག་ཕར་མཐུན་ཆ། འོ་ད་དེ་འདྲས་ཡོང་བསྡད་པ་དེ་འདྲས་ཡང་ཡོང་བསྡད་རེད། ད་ལྟ་ང་ཚོ་རྙིང་མ་གི་ཆོས་འབྱུང་དེ་འདྲའི་ནང་ལོགས་ལ་བལྟས་པ་ཡིན་ན་ཡང་དེ་འདྲས་ཀྱི་ལུང་དེ་འདྲས་ཅིག་དྲངས་ཡོད་རེད། ད་ང་ནི་འདི་ནས་མི་སྣང་ནས། ལོ་ནི་112ན། ལྷ་གནས་གསུམ་དུ་གྲགས་པ་ཡི། བསྟན་པའི་སྙིང་པོ་དམ་པ་ཡི། འཛམ་གླིང་ཤར་གྱི་ཕྱོགས་མཚམས་སུ། མི་ལ་སྐལ་ལྡན་དྲ་མ་ཅིག་རྒྱལ་པོ་ཛ་ཞེས་བྱ་བ་ལ། མངོན་དུ་ལྟས་རྣམས་སྣང་གྱུར་ཏེ། དྲག་ཤུལ་ཅན་ཞེས་བྱ་བའི་རིར། འགྲོ་གི་སེམས་དཔའ་དམན་པའི་ལུས། ལང་ཀའི་བདག་པོ་ལ་སོགས་ལ། ལག་ན་རྡོ་རྗེས་སྟོན་པར་འགྱུར། ད་དེ་འདྲས་ཀྱི་ལུང་བསྟན་བཞག་ཡོད་ཟེར་ཏེ། ད་མང་པོ་ཞིག་གིས་ལུང་དྲངས་བསྡད་ཀྱི་རེད། དེ་ནས་ད་དེའི་ལུང་འདི་ང་ཚོའི་བོད་ཀྱི་མཁས་པ་ཁ་ཅིག་གིས་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས་གསུངས་བཞག་རེད་ཟེར་དེ་འདྲ་ཡོད་རེད་དེ། ད་གདམས་ངག་འབོགས་པའི་རྒྱལ་པོ་གི་ནང་ལོགས་ལ་ཡོད་མ་རེད། ད་འདི་སྤྱི་མདོ་དགོངས་འདུས་ཟེར་ཡ་དེའི་ནང་ལ་ཡོད་རེད། མདོ་དགོངས་འདུས་ཟེར་གྱི་ཡོད་རེད་པ། ད་ཁོང་གི་ནང་ལོགས་ལ་དེ་འཁོད་དེ་ཡོད་རེད་ད། ད་འདི་ད་ཡང་རྩ་བའི་གི་ཚིག་སྣ་ཐུང་པོ་ཟེར་ན་རེད། ཏོག་ཙམ་ཚིག་ཉུང་པོ་རེད་མ་གཏོགས་གཅིག་གིས་གཅིག་པ་གཅིག་རྐྱང་གཅིག་དེ། དཔལ་འཁོར་ལོ་བདེ་མཆོག་སྡོམ་པ་འབྱུང་བའི་རྒྱུད་ཕྱི་མའི་གི་ནང་ལོགས་ལ་འཁོད་དེ་ཡོད་རེད། ད་འདིའི་ནང་ལོགས་ལ་ད་ག་འདྲས་ལབ་པ་རེད་ཟེར་ན། ང་ནི་མྱ་ངན་འདས་འོག་སུ། ལོ་ནི་112ན། བསྟན་པའི་སྙིང་པོ་དམ་པ་ཡི། ལྷ་གནས་གསུམ་དུ་གྲགས་པ་དེ། འཛམ་གླིང་ཤར་ལྷོའི་ཕྱོགས་མཚམས་ཀྱི། རྒྱལ་པོ་ཛ་ཞེས་བྱ་བ་ལ། བསོད་ནམས་ཆེན་པོའི་མཐུས་སྣང་བས། ལག་ན་རྡོ་རྗེས་སྣང་བར་འགྱུར་རོ། ད་དེ་འདྲས་ཀྱི་ལུང་བསྟན་གནང་བཞག་རེད། ད་ཤར་ཕྱོགས་ཟེར་དུས་ཡང་ཁ་ཅིག་གིས་འདིར་གོ་གི་རེད། ད་ཡ་ཅིག་ད་ལྟ་བང་ལ་དེ་ཤི་ཟེར་བ་བང་ག་ལའི་ས་ཁོངས་འདྲ་བོ་གོ་ཡ། ད་ཤར་ལྷོ་ཟེར་ན་དེ་ནི་ད་ལྟ་ཨོ་རི་ས། འོ་དེ་དེ་འདྲས་ཅིག་ལ་གོ་གི་རེད་པ། ད་འདི་གཅིག་ནང་ལ་ཤར་གཅིག་ནང་ལོགས་ལ་ཤར་ལྷོ་ཟེར་ཡོང་གི་འདུག་ད་དེ་ནས་ཚིག་སྣ་འདྲ་བོ་བྱས་ན་ད་ལྟ་མང་དགོངས་འདུས་དེ་ཚིག་སྣ་རིང་གི་འདུག་བ། ད་གཉིས་ཀ་གི་ནང་ལོགས་ལ་ཨ་ནི་ལོ་གྲངས་བྱས། དེ་ནས་བསྟན་པ་གི་དོན་དག་བྱས། དེ་ནས་ད་རྒྱལ་གནང་ས་དེ་རྒྱལ་པོ་གི་ཛ། གནང་མཁན་དེ་ད་ཕྱག་ན་རྡོ་རྗེ་གནང་གི་རེད་ཟེར་ཡ་འདྲ་བོ་ཞིག་ད་དེ་འཁོད་དེ་རེད་པ། ད་དེའི་ནང་ལོགས་ལ་དེ་ཨོ་ཏི་པི་ཤ་ཡིན་ཟེར་ད་དམིགས་བསལ་ཁ་གསལ་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་མཐུན་སྦྱོར་འདྲ་པོ་ཅིག་ཆགས་འགྲོ་གི་རེད། ད་འདིའི་ནང་ལོགས་ཀྱི་སྐྱེས་ཕོ་མཛའ་དེ་ད་འགྲེལ་བཤད་ག་འདྲ་རྒྱབ་ཀྱི་ཡོད་རེད་ཟེར་དུས། དེ་ནས་ད་སྔ་འགྱུར་ཆོས་འབྱུང་དེ་འདྲའི་ནང་ལོགས་ལ་ཨིནྡྲ་བྷུ་ཏི་ཟེར་ཏེ་འགྲེལ་བཤད་རྒྱབ་ཀྱི་རེད་བ། རྒྱལ་པོ་ཨིནྡྲ་བྷུ་ཏི། ཨ་ནི་དེ་འདྲས་བྱུང་བ་རེད་ཟེར་ནས་ཁ་ཅིག་གིས་འགྲེལ་བཤད་བརྒྱབ་ཡོང་དུས། དེ་ནས་རྒྱལ་པོ་ཨིནྡྲ་བྷུ་ཏི་གི་ཐོག་ཁ་ལ་དེ་ནས་ད་གླེགས་བམ་གྱི་ཆར་པ་བབས་པ་རེད། ཨོ་དེ་ཡོང་གི་ཡོད་རེད། དེ་ནས་ཨིནྡྲ་བྷུ་ཏི་ཧ་མ་གོ་ནས་དེ་ནས་གྲུབ་ཆེན་ཀུ་ཀུ་རི་པ་གདན་འདྲེན་ཞུས་པ་རེད་ཟེར་ཡོད་རེད་བ། དེ་ཡིན་དུས་ད་ཨིནྡྲ་བྷུ་ཏི་དང་ཀུ་ཀུ་རི་པ་གཉིས་ཀ་མདོ་སྔགས་གསར་རྙིང་གཉིས་ཀ་གི་བླ་མ་བརྒྱུད་པ་གི་ནང་ལོགས་ལ་འདི་གི་ཡོད་རེད། དེ་ཡིན་དུས་ད་རྩ་བའི་གི་འགོ་ཁུངས་འདྲ་པོ་གཅིག་པ་ཡིན་པ། དེ་ནས་ད་ལྟ་ཅིག་ཞིབ་འཇུག་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། ད་ད་ལྟ་དེ་མདོ་སྔགས་ཀྱི་རྒྱུད་སྡེ་སྙིང་པོ་གི་ནང་ལོགས་ལ་ད་བཤད་ཚུལ་རྩ་བའི་ཆ་ནས་གཅིག་པ་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲ་ཅིག་གི་རྩ་བའི་གི་བཤད་ཚུལ་འདི་གི་བྱུང་སྟངས་དེ་ལ་དཔྱད་པ་བཏང་གི་རེད་བ། ད་དེ་གཉིས་ཀ་གི་ཡང་ན་ཡིག་ཆ་གཞན་དག་ཅིག་ལ་ཞེས་གསུངས་པ་རེད་དམ། ཡང་ན་འདི་གཉིས་ཕན་ཚུན་ཤུགས་རྐྱེན་ཐེབས་པ་རེད། ཕན་ཚུན་ཤུགས་རྐྱེན་ཐེབས་པ་ཡིན་ན་ད་རྒྱུད་སྡེ་གང་དེ་ད་སྔ་བ་ཡོད་རེད། འོ་ད་དེ་འདྲས་ཀྱི་དབྱེ་ཞིབ་བྱེད་ཀྱི་རེད་བ། ད་ཁོ་ཚོ་གི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་འདྲ་པོ་དེ་ད་དེ་འདྲས་བྱས་ཡོང་དུས་དེ་སྡོམ་པ་འབྱུང་བའི་རྒྱུད་དེ་ཚིག་སྣ་ཐུང་པོ་འདུག་བ། དགོངས་འདུས་དེ་ཚིག་སྣ་རིང་པོ་འདུག་བ། དེ་ཁ་གསབ་འདྲ་པོ་མར་སླེབས་བསྡད་པ། དེ་ཡིན་དུས་ཅིག་མ་ལྟ་ས་ནས་མར་རྗེས་ལ་ཡོང་པ་ཡིན་པ། ད་དེ་འདྲས་ཀྱི་སྣང་ཚུལ་འདྲ་པོ་ཅིག་མཐོང་བསྡད་ཀྱི་རེད་བ། ད་དེ་འདྲས་ཀྱི་ཐོག་ནས་ཞིབ་འཇུག་བྱེད་དགོས་པ། ད་ང་ཚོ་འདི་འདྲས་ཀྱི་ཐོག་ནས་ད་གསང་སྔགས་ཀྱི་བསྟན་པའི་འབྱུང་ཁུངས་དེ་ཚོ་ག་བ་ག་འདྲས་རེད་ཤག་ད་ལྟའི་ཆ་ནས་བཤད་ན་ས་ཆ་ག་འདྲས་ཅིག་ཁུངས་རེད་ཤག་ད་དེ་ཚོ་གསལ་པོ་འདྲ་པོ་ཅིག་ངོས་འཛིན་ཐུབ་ཡ་དེ་དཔེ་མི་སྲིད་པའི་གི་གལ་འགངས་ཆེན་པོ་རེད། ལོ་རྒྱུས་རང་གི་ངོས་ནས་བྱས་ན་ཡང་གལ་འགངས་ཆེན་པོ་རེད། དེ་ནས་ད་ལྟ་ང་ཚོས་ཀྱི་གསང་སྔགས་ཀྱི་བསྟན་པ་དེ་ཚོ་ཉམས་ལེན་བྱེད་བསྡད་རེད། དེ་ནས་མི་རབས་རྗེས་མ་རྗེས་མ་ན་སྤེལ་དགོས་རེད། དེ་ཡིན་དུས་དེ་ཚོ་གི་འོ་ད་ལོ་རྒྱུས་དང་སྦྲགས་ནས་འོ་ས་ཆ་འདི་ནས་འདི་ནས་བྱུང་པ་རེད་ཟེར་བ་ཁ་གསལ་ཁུངས་དག་སྤུས་གཙང་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནས་དང་པོ་ཅིག་དེ་ཙི་འདྲ་བོ་བཤད། དེ་ནས་ཡང་བར་སྣང་འདྲ་བོ་ཅིག་ལ་འདིང་སོང་ན་དེ་ནས་ཁག་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད་པ། དེ་ནས་ཁག་པོ་འདྲ་བོ་བྱས། དེ་ནས་ཁུངས་འདྲ་བོ་དེ་ཡར་ཡར་སོང་དུས་ཨ་ནི་ཡལ་སོང་བ་ཡིན་ན་དེ་ནས་མིས་དང་ལེན་བྱེད་ཡ་དཀའ་ངལ་འཕྲད་ཡོང་གི་རེད། སྔོན་མ་ནས་དེ་འདྲའི་དཀའ་ངལ་འཕྲད་མྱོང་ཡོད་རེད་པ། དུས་ཀྱི་འཁོར་ལོ་བཤད་ཡོང་དུས་དེ་ནས་རྗེ་ཙོང་ཁ་པའི་གི་བླ་མ་རྗེ་བཙུན་རེད་མདའ་བ་ཆེན་པོ་གིས་དེ་ག་རེ་གསུངས་པ་རེད་ཟེར་ན། གང་ནས་བྱུང་བའི་ཁུངས་ཀྱང་མི་སྣང་བའི། ཆུ་མིག་བུ་བཞིན་འདི་ལ་སུ་ཡིད་རྟོན་གསུངས་པ་རེད་པ། ད་ཞིབ་རུབ་ནང་བཞིན་རེད་ཟེར། དེ་ནས་ཞིབ་རུབ་དེ་ད་སུས་སྤོ་གི་རེད་ཟེར། དེ་ནས་ཡིད་ཆེས་འདྲ་པོ་བྱས་ཡོད་མ་རེད་པ། འོ་དེ་འདྲ་པོ་ཁུངས་འདྲ་པོ་ཁ་གསལ་པོ་རྩ་བ་ནས་མི་འདུག་ཟེར་ནས་ང་ཚོ་ག་འདྲས་ཡིད་ཆེས་བྱ་དགོས་རེད་ཟེར་གསུངས་འདུག་སྔོན་མ་བླ་མ་གོང་མ་དེ་ཚོ་དཔེ་ཁུངས་ཟེར་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་བརྩི་གི་རེད་པ། དེ་ཡིན་དུས་ང་ཚོ་ཚང་མ་ལ་བརྒྱུད་རིམ་མང་པོ་ཞིག་གསུངས་བཞག་གི་འདུག་ག་དབང་ཅིག་བསྐུར་བའི་སྐབས་སུ་ཡིན་ན་རེད། གང་འདྲས་ཡིན་ན་ཡང་རེ་རེ་ལ་མར་བརྒྱུད་རིམ་དེས་དེ་ལ་གནང་། དེས་དེ་ལ་གནང་ཟེར་ཡ་འདྲ་པོ་བརྒྱུད་རིམ། ཐོག་མའི་བྱུང་ཁུངས་ག་འདྲས་ག་འདྲས་ཡིན་ཟེར་གསུངས་ཡོང་གི་འདུག་ག་ད་དེ་ཡིན་དུས་དེ་ཚོ་ཚང་མ་མི་ཡུལ་ལ་བྱུང་བསྡད་པའི་དངོས་པོ་ཡིན་དུས་ང་ཚོས་ད་ལྟ་དོ་སྣང་འདྲ་པོ་བྱས་ནས་ཕར་ཁ་གསལ་ཁུངས་དག་འདྲ་པོ་ཡག་པོ་ཅིག་བྱས་ཏེ་གལ་ཆེན་པོ་ཆགས་སོང་རེད། ང་ཚོས་དེ་འདྲ་མ་བཟོས་ན་ཨ་ནི་གཞན་དག་གི་ཞིབ་འཇུག་པ་དེ་ཚོ་གིས་འགྲེལ་བཤད་བརྒྱབ་ཡོང་དུས་དེ་ནས་ང་ཚོས་དེ་ལ་ཅིག་རྣ་བ་བཀབ་བསྡད་ནས་མ་རེད། དེ་ཕར་ཅིག་ལོག་ལྟ་འདྲ་པོ་རེད་ཟེར་ན་མ་འགྲིག་དེ་ནས་ད་སོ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 ་གི་ཅིག་རྣམ་དཔྱོད་འདྲ་པོ་ལ་བརྟེན་ནས་དེ་ནས་ཕར་ཁ་གསལ་པོ་བཟོ་ཡ་ནོ་དེ་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཁ་གསལ་པོ་བཟོ་ཡ་གལ་འགངས་ཆེན་པོ་ཆགས་པ་རེད་ཟེར་ཡ་དེ་གང་ཡིན་ཟེར་ན། ད་སྔོན་མ་ཁོ་རྒྱ་གར་འཕགས་པའི་ཡུལ་ལ་བསྟན་པ་དེ་དཔེ་གཅིག་བྱེད་དུས་དར་རྒྱས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཕྱོགས་གཅིག་ནས་ཡང་དུས་རབས་སོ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 ་ལ་ཡང་ཉམས་ཆག་མང་པོ་ཞེ་པོ་བྱུང་བ་རེད། ད་ང་ཚོ་རྒྱ་གར་ཆོས་འབྱུང་ལྟ་མ་མྱོང་བའི་བྱས་བསྡད་མཁན་ཅིག་ཡིན་ན། ད་རྒྱ་གར་གྱི་ཡུལ་ལྗོངས་ཆེན་པོ་དེ་ཚང་མ་ལ་ཕར་ནང་པ་གིས་མར་བསྡད་པ་ནང་བཞིན། ད་ལྟ་བོད་གངས་ཅན་ལྗོངས་ཆ་ཚང་ནང་པ་ཡིན་པ་འདྲ་ཞིག་དེ་འདྲ་ཞིག་ཡིན་འགྲོ་བསམ་བསྡད་པ་དེ་འདྲ་བསམ་གྱི་རེད། ད་སངས་རྒྱས་ཞེ་པོ་དེ་བྱོན་པ་རེད། དེ་ནས་ནི་བྱས་པས་དེ་ཧྲིལ་པོ་བཀབ་བསྡད་པ་མིན་འགྲོ། དེ་ད་དུས་རབས་13པའི་ནང་ལོགས་ལ་ད་ཏུར་ཀི་སི་ཐན་ནས་མར་ཡར་དེ་ཁ་ཆེ་གི་དམག་དེ་སླེབས་ནས་ད་གཙང་ཕྱགས་འདྲ་པོ་བཏང་པ་རེད་པ། དེའི་བར་དུ་རྦད་དེ་ད་ཚང་མ་ནང་པ་འདྲ་པོ་ཡིན་བསམ་བསམ་འདྲ་པོ་དེ་འདྲ་ཚོར་སྣང་ཡོང་གི་རེད་དེ། ད་ལོ་རྒྱུས་དངོས་སུ་བལྟས་པ་ཡིན་ན་ད་དེ་འདྲ་ཞིག་རྩ་བ་ནས་ཆགས་ཡོད་མ་རེད། ད་ཀྱག་ཀྱོག་གི་ལམ་བུ་ཟེར་ཡ་དེ་རྦད་དེ་བརྒྱུད་ནས་མར་ཡོང་བསྡད་པ་དེ་འདྲ་ཞིག་རེད། དེ་ལ་བརྟེན་ནས་འདི་ད་ལྟ་ང་ཚོ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སྟོན་པ་གི་འཁྲུངས་འདས་ཡིན་ན་རེད། གཏད་རབས་ཀྱི་སྐོར་ཡིན་ན་རེད། དཀའ་ཐུབ་རིམ་པ་གི་ལོ་རྒྱུས་ཐོག་ནས་གཅིག་གྱུར་མེད་པ། དེ་ནས་ཅིག་ད་ཐེག་པ་ཆེན་པོ་གི་སློབ་དཔོན་ད་ཀླུ་སྒྲུབ་རྣམ་གཉིས་ནས་བཤད་པའི་གི་ལོ་ཚིགས་མང་པོ་ཅིག་ཁ་གསལ་པོ་མེད་པ་དེ་ད་རྦད་དེ་ཀྱག་ཀྱོག་གི་ལམ་བུ་མང་པོ་ཅིག་བརྒྱུད་ནས་ཉམས་རྒུད་མང་པོ་ཅིག་བྱུང་སོང་སྟེ་དེ་ནས་མི་གསལ་བ་ཆགས། འོ་དེ་འདྲ་རེད། རྒྱབ་ལྗོངས་འདྲ་པོ་དེ་ཧ་གོ་དགོས་རེད། དེ་མ་གཏོགས་ཅིག་གི་དེ་ཡིན་སྲིད་གི་མ་རེད། ཁོང་རྣམ་པ་ལོ་རྒྱུས་མེད་པ་སྲིད་གི་མ་རེད་ཟེར་དེ་འདྲ་དགོངས་བསྡད་གི་རེད། དེ་ད་ལྟ་ང་ཚོས་ད་སྨན་གཞུང་གི་ད་སློབ་དཔོན་བཞི་ཟེར་ཡ་འདྲ་པོ། རྒྱན་དྲུག་12ཟེར་ཡ་འདྲ་པོ། པཎ་གྲུབ་17ཟེར་ཡ་འདྲ་པོ། མདོ་ཕྱོགས་ཀྱི་མཁས་པ་དེ་ཚོ་གི་ལོ་ཚིགས་ཁ་གསལ་ད་ལྟ་ལབ་ཡ་རྩ་བ་ནས་ཡོད་མ་རེད། དེ་ཚོ་མེད་པའི་རྒྱུ་མཚན་དེ་ཡང་ཕྱོགས་གཅིག་ནས་ལོ་རྒྱུས་ལ་སྣང་ཆུང་བྱེད་ཡ་དེ་རྒྱ་གར་རང་གི་རིག་གནས་ཀྱི་འགྲོ་སྟངས་རེད་འདུག་བ། སྒྲུང་ལ་ཞེ་པོ་ཅིག་དང་ལྷ་སྒྲུང་རིགས་དང་རཱ་མ་ཎའི་གཏམ་རྒྱུད་ཟེར་ཡ་འདྲ་པོ་དེ་འདྲས་ལ་དཔེ་མི་སྲིད་པའི་དགའ་པོ་བྱས། དེ་ཉིད་ལོ་རྒྱུས་རང་ལ་སྣང་ཆུང་བྱེད་ཡ་རྒྱ་གར་ཁོ་རང་གི་སྤྱི་ཚོགས་ཀྱི་འགྲོ་སྟངས་གཅིག་རེད། དེ་ནས་ཡང་ང་ཚོའི་ནང་པའི་གི་གྲྭ་པ་བླ་མ་ཡིན་ན་ཡང་ལོ་རྒྱུས་ལ་དེ་ཙམ་གྱི་དོ་སྣང་བྱེད་མ་ཐུབ་པ་བྱས། དེ་ནས་ཕྱོགས་གཞན་ཞིག་ལ་རྦད་དེ་ཉམས་རྒུད་འདྲ་པོ་མང་པོ་སོང་དུས་ཡིག་ཆ་ཡོད་པ་ཡིན་ན་ཁོ་ཡིག་ཆ་དེ་ཕར་བོར་བརླག་འདྲ་པོ། ཉམས་ཆག་འདྲ་པོ་ད་དེ་འདྲས་ཕྱིན་སོང་བ་རེད་པ། དཔེ་ཆ་བཞག་ན་ཨ་ནི་སྟོན་པ་ཞལ་བཞུགས་བསྡད་པའི་སྐབས་སུ་དེ་དངོས་སུ་གི་ཞབས་བཅགས་ཕེབས་ས་དེ་ཡུལ་དབུས་རེད། གྲོང་ཁྱེར་ཆེན་པོ་དྲུག་ད་དེ་འདྲས་ཅིག་ནང་ལོགས་མ་གཏོགས་གཞན་དག་ལ་ཕེབས་མྱོང་ཡོད་མ་རེད། དེ་ནས་སྟོན་པ་ཞལ་བཞུགས་པའི་སྐབས་ཀྱི་རྒྱལ་པོ་མ་སྐྱེས་དགྲ་ནས་ཨ་ནི་མི་རབས་ཁ་ཤས་ནས་ཡང་རྒྱལ་རབས་དེ་འགྱུར་བ་ཕྱིན་པ་རེད། ནང་པ་གི་བསྟན་པ་ལ་གྱོང་འདྲ་པོ་བྱུང་ཡོད་མ་རེད་དེ། ད་དེའི་རྗེས་སུ་གི་ད་རྨ་བྱ་གི་རྒྱལ་རབས་དེ་ཚུགས་ནས། མ་ཤེས་རྒྱལ་རབས་ཀྱི་ནང་ལོགས་ལ་དེ་ནས་རྒྱལ་ཐོག་གསུམ་པ་འདྲ་བོ་དེ་ད་ཆོས་རྒྱལ་མྱ་ངན་མེད་རེད་བ། ད་ཁོང་གི་སྐབས་ལ་རྒྱ་གར་ཧྲིལ་པོ་དེ་རྦད་དེ་དབང་བསྒྱུར་བྱས་ནས་གཅིག་གྱུར་བྱས་ནས། དེ་ནས་ཁོང་གི་ནང་པའི་ཆོས་ལ་ཤུགས་གཅིག་བརྒྱབ་དུས་ད་དཔེ་མི་སྲིད་པའི་གི་ད་ཆོས་རྒྱལ་མྱ་ངན་མེད་ཟེར། ཁོང་གི་སྐབས་ལ་ཡིན་ན་ད་དཔེ་རྒྱ་གར་ཙམ་མ་ཟད་པའི་གི་ཕར་སི་རི་ལང་ཀ་ལ་ཕར་ཁོང་གི་སྲས་དང་སྲས་མོ་གཉིས་ཕེབས་ཡ་དེ་མིན་གི་ད་ཤར་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་ལ་ཕོ་ཉ་མངགས་ཡོད་རེད། དེ་ནས་བྱང་ཕྱོགས་ལ་མངགས་ཡོད་རེད། ད་ནུབ་ཕྱོགས་ཀྱི་ས་ཆ་མང་པོ་ལ་ད་ཆོས་སྤེལ་བའི་ཕོ་ཉ་མངགས་ནས་ད་ད་ལྟ་ང་ཚོས་ཨ་རབ་ཟེར་ཡ་གི་ལུང་པ་དེ་ཆ་ཚང་ནང་པའི་ཆོས་དར་བ་རེད། ད་ཕྱིས་སུ་ཚང་མ་ད་ཨི་སི་ལམ་ཟེར་བ་རེད། ཁ་ཆེའི་ཆོས། ཨོ་ད་དེ་འདྲས་ཆགས་སོང་། དེ་མ་གཏོགས་ཅིག་ཏཱ་སིག་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ད་དེ་རིང་ཁ་སང་དམག་འཁྲུག་རྐང་བརྒྱབ་དེ་ཡིན་གི་ད་སི་རི་ཡ་ཟེར་ཡ་དེ་ཚོ་པའི་ནང་པའི་རྒྱལ་ཁབ་ཆེན་པོ་རེད་བ། ཨོ་ད་དེ་ཚོ་ཚང་མ་རྦད་དེ་ནང་པའི་ཆོས་དར་ཡ། དེ་ནས་ཁོང་གི་ཕོ་ཉ་མངགས་ནས་ད་ལྟ་ཤིན་ཅང་ཟེར་གི་རེད། ད་དེང་སང་ང་ཚོ་སྔོན་མ་ཡིན་ན་ལི་ཡུལ། ཨོ་ད་ནི་ལི་ཡུལ་དེ་རྦད་ཆ་ཚང་རྦད་དེ་ནང་པ་ཆགས་ནས་ད་ལྟ་ཤིན་ཅང་གི་ས་ཁོངས་ཚང་མ་རེད། རྦད་དེ་ནང་པ་ཆགས་ནས་རྦད་ནང་པ་མང་པོ་ཅིག་དེ་བྱུང་ནས་དུས་ཚོད་ད་ང་ཚོའི་བོད་བཙན་པོའི་དུས་ཀྱི་ད་མངའ་བདག་དེ་རེད་བ། སྤྱི་གཙུག་ལྡེ་བཙན་རལ་པ་ཅན་གྱི་བར་དུ་རྦད་དེ་ནང་པ་ཤུགས་ཆེན་པོ་དར་བ་རེད། ད་དེའི་སྐབས་སུ་ནུབ་ཕྱོགས་ཀྱི་ཏུར་ཀི་དམག་དེ་སླེབས་ནས་དེ་ད་ནང་པ་འདྲ་བོ་འཇིག་ནས་རྦད་དེ་ཉམས་རྒུད་འདྲ་བོ་སོང་ནས་ད་ལྟ་ད་ཤུལ་མེད་འདྲ་བོ་སོང་བ་རེད་བ། དེ་ཁ་སང་ཞུས་པ་ཡིན་པ་དེ་ད་རེད། གླང་རུ་དང་མཆོད་རྟེན་སོགས་གོ་མ་ས་ལ་གན་དྷ་དང་ད་དེ་ཚོ་ཚང་མ་བརླག་ནས་མདང་དགོང་ཞུས་པ་ནང་བཞིན་ལི་ཡུལ་རང་དེ་ཁ་ཕྱོགས་ག་བ་ཡོད་རེད་ཟེར་དུས་དེ་ནས་ད་མཁས་པ་རེ་རེས་རེ་རེས་ཡང་དེ་ཕལ་ཆེར་དེ་ན་རེད། ཕལ་ཆེར་དེ་ན་རེད་ཟེར་འགྲེལ་བཤད་རྒྱབ་དགོས་ཡ། ད་དེ་འདྲས་ཆགས་པ་རེད་བ། དོན་དངོས་ཐོག་ད་ལི་ཡུལ་དེ་མངའ་རིས་སྐོར་གསུམ་ཕྱེ་བའི་ནང་ལོགས་ལ་ལི་དང་བྲུ་ཤ་སྦལ་ཏི་ཟེར་ཡོང་གི་ཡོད་རེད། དེ་ལི་དེ་རེད། དེང་སང་ཡིན་ན་ད་ད་ལྟ་ང་ཚོ་མངའ་རིས་ནས་ཕར་མངའ་རིས་རུ་ཐོག་ནས་ཕར་ཕྱིན་པ་ཡིན་ན་དེ་ལི་ཡུལ་གྱི་ས་ཆ་སླེབས་བསྡད་པ། མདང་དགོང་ངས་ཞུས་པ་ནང་བཞིན་སྔོན་རྒྱ་ཡིག་ཁ་ཤས་ནང་ལ་དེ་ཡུལ་ཐན་ཟེར་བྲིས་བཞག་ཡོད་རེད། དེ་ནས་ཧོ་ཐན་རེད། ད་དངོས་གནས་འོ་དེ་ཧོ་ཐན་དེ་ལི་ཡུལ་གྱི་ད་སྔོན་མ་མཆོད་རྟེན་གོ་མ་ས་ལ་གན་དྷ་ཡོད་ས། མདང་དགོང་ཞུས་པ་ནང་བཞིན་དེ་ནས་པའི་གླང་རུ་དེ་ཁོ་རེ་གླང་རུ་ཤང་ཟེར་ད་ལྟ་ཁོ་རེ་ཤང་གི་མིང་དེ་འདྲའི་ཆགས་བསྡད་ཡ། བོད་སྐད་ཀྱི་མིང་རང་ཆགས་བསྡད་བཞག་པ། དེ་ཆ་ཚང་དེ་ནས་རེད། དེ་གླང་རུ་དེ་དངོས་གནས་ཀྱི་གླང་པོ་ཆེ་གི་བ་བཟོ་ལྟ་འདྲ་བོ་ཡོད་བསྡད་པ། ཨོ་དེ་ཆ་ཚང་པ་ད་ལྟ་དེ་ན་ཡོད་རེད། ཡི་གེ་དེ་ད་དཔེ་དེ་ཤུལ་ཙམ་མ་གཏོགས་མ་ལྷག་པ། དེ་ག་ནང་བཞིན་པའི་ཤིན་ཅང་གི་ནུབ་ད་ཨ་རབ་ཀྱི་ད་ཡ་དཀྱིལ་ཤར་འདྲ་བོ་དེ་འདྲའི་ཆགས་དེ་ཟེར་གི་རྒྱལ་ཁབ་ཅིག་ལ་ད་དེ་ཕལ་ཆེར་ཐུ་ཀུ་མི་སི་ཐན་མིན་འགྲོ་གི་མིང་དེ་བརླག་སོང་རེད། ད་འདི་རྒྱལ་ཁབ་དེའི་ནང་ལོགས་ལ་ལོ་རྒྱུས་ཐོག་ལ་ནང་པ་དར་བའི་ལོ་རྒྱུས་ཡོད་མ་རེད་ཟེར་གི་འདུག་བ། ཁོ་རང་ད་ལོ་རྒྱུས་ཡིག་ཚང་ལྷག་བསྡད་པའི་ནང་ལོགས་དོན་དངོས་ཐོག་ལ་ད་དཔེ་དེ་བྱེད་སྟངས་དེ་འདྲའི་ཅིག་ནང་ལོགས་ལ་ཅིག་གནའ་ཤུལ་དང་གནའ་ཤུལ་དེ་སྔོག་ཡོང་དུས་རྦད་དེ་ནང་པའི་གནའ་ཤུལ། ནང་པའི་གནའ་ཤུལ་ཡིན་པ་མ་ཚད་པའི་གི་རྦད་དེ་གཙུག་ལག་ཁང་གཞི་ཁྱོན་ཆེན་པོ་དེ་འདྲའི་གི་ཤུལ་ཐོན་པ་རེད། འོ་ད་དེ་འདྲ་ཡོང་གི་འདུག་བ། དེ་རིང་ཁ་སང་ཡིན་ན་ཡང་ཏ་སིག་ཡིན་ན་རེད། སི་རི་ཡ་ཡིན་ན་རེད། ཨབ་གྷ་ནི་སི་ཐན་ནང་ལོགས་ལ་རྦད་ནང་པའི་གནའ་ཤུལ་མང་པོ་མཐོང་གི་ཡོད་རེད། པ་ཀི་སི་ཐན་ནང་ལོགས་ལ་ནང་པའི་གནའ་ཤུལ་མང་པོ་མཐོང་གི་ཡོད་རེད། དེ་ནས་ང་ཚོ་ལ་ད་ཆོས་ཁ་ཆེ་ཆོས་དར་ཡོང་སའི་ལུང་པ་དེ་ཁ་ཆེ་ཟེར་ཡ་དེ་ད་སྔོན་མ་རྦད་ནང་པའི་གི་ད་ཆོས་ཀྱི་ལྟེ་གནས་ཞེ་པོ་ཆགས་བྱས། ཁ་སང་གོང་དུ་ཞུས་པ་ནང་བཞིན་ཆོས་རྒྱལ་ཀ་ནི་ཤི་ཀའི་གི་སྐབས་ལ་དཔེ་ཤུགས་ཆེན་པོ་དར། དེ་ནས་ང་ཚོ་མངའ་རིས་ལ་ཡང་ནང་བསྟན་ཕྱི་དར་སྐབས་ལ་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ཚང་མ་གི་སློབ་སྦྱོང་ལ་ཕེབས་ས། ད་དེ་ཚོ་ཚང་མ་ཕྱིས་སུ་དཔེ་ཉམས་ཆག་སོང་བ་རེད་པ། འོ་དེ་འདྲས་རེད། དེ་ཡིན་དུས་ད་ཆོས་རྒྱལ་མྱ་ངན་མེད་ཀྱི་དེ་རྒྱལ་རབས་དེ་བ་དེ་མར་མར་མར་ཉམས་ནས་བྱས་སོང་བ་རེད་པ། མར་ཉམས་སོང་དུས་ཡང་ནང་པ་དེ་མར་རིམ་པས་རིམ་པས་འཁུམས། འདིའི་སྐབས་སུ་ཡིན་ན་དེ་རེད། ད་མར་རྒྱ་གར་ནུབ་བྱང་གི་ཕྱོགས་ད་ལྟ་ཁ་ཆེ་གི་སྨད། འོ་ད་དེ་རྡོ་འཇོག་ཟེར་ཡ་འདྲ་བོ་སྟག་ཤི་ལ། ད་དེའི་རྒྱུད་དེ་ནང་ལ་དེ་ནས་ཀ་ནི་ཤི་ཀ་གི་སྟོབས་ཤུགས་དེ་ལ་བརྟེན་ནས་ད་དེ་གཡས་གཡོན་ཚང་མ་ལ་ཡང་ནང་པ་ཤུགས་ཆེན་པོ། ད་བྱང་ཕྱོགས་ཚང་མ་ལ་ཁོང་གི་དབང་བསྒྱུར་ནས་ཡང་ནང་བསྟན་དེ་དཔེ་ཡུན་རིང་པོ་ཞེ་པོ་ཅིག་ཕར་བྱང་ཕྱོགས་རྒྱུད་ལ་སྐྱོབ་ཐུབ་པ། འོ་ད་དེ་འདྲས་བྱུང་བ་རེད། ཡང་རྗེས་སུ་ཁོང་གི་སྲིད་དབང་དེ་མར་ནུབ་སོང་དུས་དེ་ཡང་ནང་བསྟན་དེ་ཕར་འཁུམས་པའི་བཟོ་འདྲ་བྱས། དེ་ནས་ད་དེའི་རྗེས་སུ་རྒྱ་གར་དབུས་ནས་བྱས་པ་ལྷོ་ཕྱོགས་ཚང་མ་ལ་དབང་བསྒྱུར་མཁན་གྱི་ད་གུཔྟ་གི་རྒྱལ་རབས་ཟེར་སྦས་པའི་གི་རྒྱལ་རབས་རེད་བ། འོ་ད་སྦས་པའི་རྒྱལ་རབས་སྐབས་ལ་ཡང་ནང་བསྟན་དེ་ཡང་སླར་གསོ་བྱུང་བྱས་ཡང་ཡར་རྒྱས་ཆེན་པོ་འདྲ་ཅིག་ཕྱིན། ད་དེ་དུས་པའི་ད་ཐེག་པ་ཆེན་པོ་གི་བསྟན་པ་དར་བའི་སྐབས་རེད། དེ་ནས་དེ་ཁོ་ཚོས་གུཔྟ་གི་རྒྱལ་རབས་གསུམ་པ་རེད་ཅིག་གི་སྐབས་ལ། དེ་ནས་ད་ལྟ་ང་ཚོས་ཡོངས་སུ་གྲགས་པའི་གི་ད་གཙུག་ལག་སློབ་ཆེན་པའི་ནཱ་ལེནྡྲ་དེ་ཚོ་བཞེངས། ཨ་ནི་པའི་ནང་པ་ལ་དཔེ་མི་སྲིད་པའི་གི་རྒྱབ་སྐྱོར་གནང་། འོ་ད་དེ་འདྲས་ཀྱི་ཡང་བྱུང་བ་རེད་བ། དེ་མར་རྒྱལ་རབས་རྗེས་མ་ཤྲི་ཧར་ཀ་ཟེར་ཡ་དེ་ཚོ་སྐབས་ལ་ཡིན་ན་ཡང་ད་མར་མངའ་ཐང་ཁུལ་འགྲོ་གི་ཡོད་རེད་དེ། ཡིན་ན་ནང་པ་ལ་དཔེ་མི་སྲིད་པའི་རྒྱབ་སྐྱོར་ཆེན་པོ་གནང་། འོ་ད་དེའི་སྐབས་སུ་རྒྱ་ནག་གི་སློབ་དཔོན་ཐང་ཞོན་ཙང་ཕེབས་ཡོད་རེད། ང་ཚོ་བོད་ནས་སློབ་དཔོན་ཐོན་མི་ཕར་ཡི་གེ་བསླབ་པ་ཕེབས་ཡ་དེའི་སྐབས་དེ་དེ་འདྲས་རེད། དེ་དུས་ཡིན་ན་ཡང་ནང་པ་ཨོ་ཙི་དར་བ་རེད། ད་དེའི་རྗེས་ལ་ཡང་མི་གི་ར་གུ་ཟེར་ཡ་གི་ཡང་རྒྱལ་རབས་ཅིག་མི་གི་ར་གུ་ཟེར་ཡ་དེ་ཡང་ནུབ་བྱང་ནས་ཚུར་ཡོང་བསྡད་མཁན་ཕྱི་ལོགས་ཀྱི་མི་རིགས་ཅིག་དེ་ཡོང་ནས་ཐོག་མར་ནུབ་བྱང་ནས་ཡོང་ནས་ད་ད་ལྟ་ཁ་ཆེ་དང་ཨབ་གྷ་ནི་སི་ཐན་དང་ད་པ་ཀི་སི་ཐན་ཁོངས་གཏོགས་ཀྱི་ད་དེ་ནང་པ་དེ་ཚོ་མར་རྩ་མེད་ཅིག་བཏང་། དེ་ནས་རིམ་པས་རིམ་པས་ཚུར་དབུས་ལ་འཛུལ། དབུས་ལ་འཛུལ་མ་ཚད་པའི་ད་ཡང་དབང་བསྒྱུར་དུས་ཡུན་རིང་པོ་བྱས། དེ་ནས་ཁོ་གི་ཆོས་ལུགས་འདྲ་བོ་བཙུགས་ཏེ་ད་ཅིག་མུ་སྟེགས་པའི་ཆོས་འདྲ་བོ་ཟེར་དགོས་རེད་བ། བྲམ་ཟེའི་ཆོས་ལུགས་དེ་ལ་རྒྱབ་སྐྱོར་བྱས། ནང་པ་ལ་ཡང་གནོད་འཚེ་ཚབས་ཆེན་འདྲ་བོ་བཏང་། དེ་འདྲས་ཀྱི་ཐོག་ནས་ཡང་ནང་བསྟན་ལ་ཡང་ཁྱོན་ཡོངས་ནས་ག་ས་ག་ལ་ཡང་རྡུང་རྡེག་འདྲ་བོ་ཕོག་ཉམས་ཆག་འདྲ་བོ་དེ་འདྲས་ཅིག་ ཕོག་མྱོང་འདུག་བ། ད་དེ་འདྲའི་ཐོག་ཉམས་ཆག་མང་པོ་ཅིག་འགྲོ་བསྡད་ཡ། ད་དེ་འདྲ་བྱུང་བ་རེད། ཡང་དེའི་རྗེས་སུ་ད་རྒྱལ་རབས་ཆེ་ཆུང་དེ་འདྲ་མང་པོ་བྱུང་བ་རེད། ད་ཁ་ཅིག་གིས་དེ་ཕྱི་རོལ་པའི་ཆོས་ལུགས་དེ་ལ་དཔེ་མི་སྲིད་པའི་གི་ཤུགས་བརྒྱབ་སོང་དུས་ནི་ཁ་ཅིག་ནང་པ་དད་པ་བྱས་ན་ཡང་ནང་པ་ལ་ཡང་མར་རིམ་པས་རྒུད་འགྲོ་ཡ་གི་ད་དེ་འདྲ་བྱུང་བ་རེད་དེ། དེ་ག་ནང་བཞིན་པའི་གི་ད་ང་ཚོས་ལོ་རྒྱུས་དེ་འདྲ་ཕྱིར་རྟོག་འདྲ་པོ་བྱས་པ་ཡིན་ན། ད་སློབ་དཔོན་ཐོགས་མེད་ད་དབྱིག་གཉེན་བྱོན་པའི་སྐབས་སུ་ཡིན་ན་ཆོས་མངོན་པ་ལ་རྦད་དེ་ལན་གསུམ་གྱི་ད་གནོད་འཚེ་ཕོག་པ་རེད། གནོད་འཚེ་ཤུགས་ཆེན་པོ་ཕོག་ནས་ནི་དཔེ་གསུང་རབ་མང་པོ་མེས་བསྲེགས་སོང་བ། ད་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། དེ་ནས་ད་བསྟན་པ་དེ་གསོ་དགོས་ཀྱི་འདུག་དགོངས་ནས་ད་ཁོང་རྣམ་གཉིས་ཀྱི་ཨ་མ་དེ་དེ་རེད་བ། དང་པོ་ཨ་ནེ་རེད་བ། ད་ང་དེ་བུད་མེད་ཡིན་དུས་ད་ཁྱོན་ནས་བསྟན་པ་གསོ་ཐུབ་ཀྱི་མ་རེད། དེ་ལས་ངས་སྤུ་གུ་སྐྱེས་བྱས་ད་དེ་བསྟན་པ་དེ་ཡར་སླར་གསོ་བྱེད་དགོས་ཀྱི་འདུག་ཟེར་དེ་འདྲའི་གི་སེམས་བསྐྱེད་བྱས་ནས་ཨ་ནི་སྤུ་གུ་དེ་གཉིས་སྐྱེས་ནས་ཁོང་རྣམ་གཉིས་གཉིས་ཀ་རྦད་དེ། དེ་ཡང་འཚར་ལོངས་འདྲ་བོ་བྱུང་ཡོང་དུས་དེ་ནས་ཕ་གི་ལས་ཀ་དེ་ག་འདྲས་ག་འདྲས་རེད། ཨ་ནི་རྒྱ་གར་ཡིན་ན་ཕ་གི་ལས་ཀ་ག་རེ་ཡིན་ན་བུ་གིས་ལས་ཡ། ཚོང་པ་ཡིན་ན་ཚོང་པ། ཞིང་པ་ཡིན་ན་ཞིང་པ། འོ་དེ་ལས་དགོས་རེད་བ། དེ་ནས་ཨ་མ་གིས་ད་ང་ཁྱེད་གཉིས་སྐྱེ་ཡ་དེ་ཕ་གི་ལས་ཀ་བྱེད་ཡག་ཆེད་དུ་སྐྱེས་པ་མིན། སངས་རྒྱས་ཀྱི་བསྟན་པ་ལ་ཡ་འཕེལ་ཡག་ཆེད་དུ་སྐྱེས་པ་ཡིན། ད་ཁྱོད་གཉིས་ཀྱིས་དཔེ་ཆ་ཡག་པོ་སྦྱངས་ནས་ཨ་ནི་སངས་རྒྱས་ལ་ཕན་པ་ལ་ཕན་ཐོགས་པ་བྱེད་རོགས་བྱེད་གསུངས་ནས། འོ་ད་དེ་འདྲས་ཀྱི་སྐྱེད་སྲིང་བྱས་པའི་ལོ་རྒྱུས་ཡོད། ལོ་རྒྱུས་དེ་གི་ཐོག་ནས་དེ་ནས་ད་ནང་བསྟན་དེ་ལ་ཉམས་ཆག་མང་པོ་ཅིག་འགྲོ་བསྡད་པ་དེ་མཚོན་ཐུབ་ཀྱི་རེད་བ། དེ་ནས་ང་ཚོ་སློབ་དཔོན་ཀླུ་སྒྲུབ་ཡིན་ན་རེད། ཨཱརྱ་དེ་བ་གི་རྣམ་ཐར་དེ་ཚོ་ནས་བལྟས་ན་རྦད་དེ་མུ་སྟེགས་པ་ལ་རྩོད་པ་ཞེ་པོ་དེ་འདྲས་བརྒྱབ་པ། བསྟན་པ་རྒྱན་ལ་བཞག་ནས་དེ་ནས་རྩོད་པ་བརྒྱབ་པའི་གི་ལོ་རྒྱུས་མང་པོ། དེ་ནས་ད་སློབ་དཔོན་ཅིག་ཕྱོགས་ཀྱི་གླང་པོ་གི་རྣམ་ཐར་ནང་ལ་བལྟས་ན་ཡང་མུ་སྟེགས་ཐོག་རྒྱག་ནག་པོ་དང་རྦད་དེ་རྩོད་པ་མང་པོ་ཅིག་བརྒྱབ་ནས་བསྟན་པ་རྒྱན་ལ་བཙུགས་ནས་དེ་རྩོད་པ་བརྒྱབ་པའི་འོ་ད་དེ་འདྲས་ཡོང་གི་འདུག་བ། ད་དེ་ག་རེ་མཚོན་དགོས་རེད་ཟེར་ན་ཁོ་ཅིག་དཀའ་ངལ་མང་པོ་འཕྲད་དེ་ཡ། ཨ་ནི་ཅིག་ཆོས་ཕྱོགས་ཆོས་ལུགས་ཀྱི་བར་གྱི་ད་འགྲན་བསྡུར་གྱི་ཐོག་ནས་གནོད་འཚེ་ཕོག་ཡོང་ཡ། ཡང་ན་དམག་འཁྲུག་ལ་སོགས་པ་ལ་བརྟེན་ནས་གནོད་འཚེ་ཕོག་ཡོང་ཡ། འོ་ད་དེ་མང་པོ་ཅིག་མཚོན་བསྡད་ཀྱི་རེད་བ། དེ་ག་ནང་བཞིན་པའི་ང་ཚོ་གྲུབ་ཆེན་80་གི་རྣམ་ཐར་ནང་ལ་བལྟས་པ་ཡིན་ན་རེད། ད་མཁས་གྲུབ་དེ་འདྲའི་རྣམ་ཐར་ནང་བལྟས་ན་ཡང་ཅིག་བསྟན་པ་དེ་ལ་ཅིག་ཕྱོགས་མང་པོ་ཅིག་ནས་གནོད་འཚེ་ཡོང་བསྡད་པ་དེ་ད་མཐོང་བསྡད་ཀྱི་དེ་གསལ་པོ་འདྲ་པོ་ཡོད་རེད། འོ་ད་དེ་ཚོ་ཤེས་པ་ཡིན་ན་དེ་ནས་ང་ཚོ་དེ་ནང་བསྟན་དེ་དཔེ་ཀྱག་ཀྱོག་གི་ལམ་བུ་མང་པོ་ཅིག་བརྒྱུད་ནས་ཨ་ནི་རྒྱ་གར་ནང་ལ་ཡུན་རིང་པོ་གནས་ཡ་དེ་ལ་ཡ་དཀའ་ལས་མང་པོ་ཅིག་བརྒྱབ་ནས་འོ་ད་དེ་འདྲ་བྱུང་བསྡད་པ་དེ་ཧ་གོ་དགོས་རེད་བ། དེའི་རྗེས་ལ། ལྷག་པར་དུ་རྒྱ་གར་ཤར་ཕྱོགས་ད་དེང་སང་ཡིན་ན་མེང་ཇ་ལ་ཟེར་རྒྱ་སྐད་ལ། དེ་ནས་ད་བང་ལ་དེ་ཤི་ཁོ་རང་ཁོ་རང་རྒྱལ་ཁབ་ཅིག་ཆགས་ཡོད་རེད། དེ་སྔ་མོ་ཡིན་ན་རྒྱ་གར་ཁོངས་རེད། འོ་ད་དེ་ནས་ཅིག་པཱ་ལའི་རྒྱལ་རྒྱུད་ཀྱི་དེ་ཡང་རྒྱལ་ཁབ་ཅིག་བཙུགས་ནས་དེས་རྒྱ་གར་ཡོངས་ལ་དཔེ་ཤུགས་ཆེན་པོ་དབང་བསྒྱུར་བྱས་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ནས་ད་ང་ཚོའི་ནང་པའི་གི་སློབ་གྲྭ་ཆེ་ཤོས་ཅིག་རེད་བ། བི་ཀ་མ་ལ་ཤི་ལ། དེ་ནས་ཨོ་ཏན་ཏ་པུ་རི། ད་དེ་ཚོ་དཔེ་དེ་འཛུགས་སྐྲུན་གནང་། དེ་ནས་ད་དེའི་སྐབས་དེ་ན་ཡང་ད་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་རེད་བ། དེ་འདྲས་བྱེད་ཡ། དེ་ནས་དཔལ་ནཱ་ལེནྡྲ་ཡིན་ན་རེད། དེ་ནས་རྒྱ་གར་ཤར་ཕྱོགས་ལ་སོ་མ་པུ་རི་ཡིན་ན་རེད། ཚ་བ་གསུམ་པ་གི་གཙུག་ལག་ཁང་ཟེར་ཡ་དེ་འདྲས་ལ་བཞེངས་ཏེ་རྒྱབ་སྐྱོར་བཏང་ན་དེ་དུས་དར་ཁྱབ་འདྲ་བོ་ཆེ་ཤོས་འདྲ་བོ་གཅིག་བྱུང་འདུག་བ། དེ་འདྲས་ཀྱི་ད་མ་ཁོར་ཡུག་དེ་འདྲས་ཀྱི་ནང་ལོགས་ལ་དེ་ད་ཉམས་ཆག་འདྲ་བོ་འགྲོ་ཡ་གི་རྒྱུ་མཚན་དེ་འདྲས་རེད། ད་རགས་བསྡུས་འདྲ་བོ་ཅིག་རེད། ཞིབ་ཕྲ་འདྲ་བོ་བྱས་པ་ཡིན་ན་ད་ཕར་རྒྱ་གར་ཆོས་འབྱུང་དང་དེ་འདྲས་ལ་ལྟ་དགོས་ཀྱི་རེད་བ། དེ་ནས་ད་དེང་དུས་ཞིབ་འཇུག་བྱས་ཡོང་མཁན་གྱི་ཡང་ཕྱོགས་བསྡོམས་གཅིག་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་འགྱུར་བ་དང་ཕྱི་ནང་གི་ད་དམག་འཁྲུག་འོ་དེ་ཡིན་དེ་ཡིན། དེ་ག་རང་གི་ཐོག་ནས་ད་ནང་བསྟན་ལ་ཉམས་ཆག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དེ་ཡིན། ད་དེ་མ་ཡིན་པའི་ཉམས་ཆག་འགྲོ་ཡ་ནང་རྐྱེན་དེ་ག་འདྲས་ཅིག་ཐོག་ནས་ཡོད་རེད་ཟེར་ན། ནང་རྐྱེན་ལ་བརྟེན་ནས་ཉམས་ཆག་མང་པོ་ཅིག་ཕྱིན་བསྡད་ཡོད་རེད། དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་བདག་ཅག་གི་སྟོན་པ་ཞལ་བཞུགས་བསྡད་པའི་སྐབས་ནས་བྱས་ནས་གདོད་མའི་གི་ད་ནང་པ་གི་དུས་སྐབས་དེ་ནང་ལ་ད་སྤྱིར་བཏང་གི་བར་ཆད་བྱུང་ཡོད་མ་རེད། བར་ཆད་མ་ཡོང་ཡག་གི་རྒྱུ་མཚན་འདྲ་བོ་དེ་ག་འདྲས་རེད་ཟེར་ན། ད་ཕྱི་རོལ་དགེ་སྦྱོང་གི་ཆོས་ལུགས་ཡིན་པ་བྱས། དགེ་སྦྱོང་གི་ཆོས་ལུགས་རྒྱུན་འཛིན་ཡིན་པ་ལ་ནང་པ་རང་གི་ལྟ་བ་དེ་རྒྱུན་བསྐྱངས། དེ་འདྲས་འདྲ་བོ་བྱས་སོང་དུས་དགེ་སྦྱོང་ཚང་མ་དང་མཐུན་པོ་བྱས་སོང་དུས་ད་དམིགས་བསལ་གྱི་ད་གནོད་འཚེ་འདྲ་བོ་དང་དེ་བྱས་ཡོང་མཁན་ད་དེ་འདྲས་རྩ་བ་ནས་མ་བྱུང་བ་རེད། ཚང་མ་ལ་ཕར་བསྟུན་མཁས་པོ་འདྲ་བོ་ཞིག་བཞུགས་བསྡད་རེད་བ། འོ་དེ་གི་གནོད་འཚེ་འདྲ་བོ་དེ་གི་མ་བྱུང་རེད། ད་སྟོན་པ་མྱ་ངན་ལས་འདས་པའི་གི་རྗེས་ནས་ད་དུས་ཚོད་རིང་པོ་འདྲ་བོ་སོང་ནས་ད་ཁ་སང་གོང་དུ་ཞུས་པ་བཀའ་བསྡུའི་སྐབས་ནང་བཞིན་རེད། འོ་ཐོག་མ་ཅིག་ད་རུང་བ་མ་ཡིན་པའི་གཞི་17་གྱི་རྩོད་པ་འདྲ་བོ་བྱུང་། རྩོད་པ་དེ་བྱུང་བ་ལ་བརྟེན་ནས་དེ་ནས་ད་དེའི་སྐབས་དེ་ནང་ལ་ད་གནས་བརྟན་དེ་ཚོས་དེ་ཁ་མི་ཉན་མཁན་སྤྱོད་པ་ངན་པ་འདྲ་བོ་བྱས་ཚུལ་བསྒྱུར་བཅོས་མ་བཏང་མཁན་དེ་ཚོ་ཕར་ཕྱིར་འབུད་བཏང་། དེ་འདྲས་ཀྱི་གནས་ཚུལ་ཅིག་ལྷག་པ་རེད་བ། གནས་ཚུལ་དེ་ལྷག་པ་ལ་བརྟེན་ནས་དེ་ནས་ཕྱིར་འབུད་བཏང་བཞག་མཁན་དེ་ཚོ་ད་གནས་བརྟན་གྱི་རིགས་ལ་མ་དགའ་བ་བྱས། དེ་ནས་གནས་བརྟན་དེ་ཚོ་གི་ཡང་དེ་བཀའ་བསྡུ་འདྲ་བོ་ཕྱོགས་བསྡོམས་འདྲ་བོ་གཅིག་བྱས་རེད་བ། ད་ཅིག་ཁོ་ཚོ་ཁས་ལེན་གྱི་མེད། དེ་འདྲས་ཀྱི་ངོ་རྒོལ་བྱས། ངོ་རྒོལ་བྱས་ནས་དེ་ནས་ད་གཞི་ལྔ་གི་རྩོད་པ་དེ་བྱུང་བ་རེད་བ། ལྔ་གི་རྩོད་པ་ཁ་སང་གོང་དུ་ཞུས་ཡིན་པ་དེ་ལ་བརྟེན་ནས་ད་གནས་བརྟན་པ་དང་ཕལ་ཆེན་གཉིས་བརྒྱབ་པས་དེ་ནས་མར་རིམ་པས་རིམ་པས་ཀྱི་ཅིག་བྱས་སོང་དུས་ད་ཡོངས་གྲགས་ཀྱི་སྡེ་པ་18་ཟེར་འཁྱེར་བ་རེད་བ། འོ་དེ་ནས་ལང་ཀར་གཤེགས་པ་ནང་22་འདྲ་བོ་ཐོན་གྱི་རེད། ད་དེ་འདྲས་བྱས་ནས་ནང་ཁུལ་ནང་ཁུལ་ལ་རྦད་དེ་རྩོད་པ་བརྒྱབ་སྟེ་བྱས་ནས་ལྟ་བའི་གི་རྩོད་པ་ཡིན་ཟེར་ད་དེ་འཁོད་སོང་རེད་བ། སློབ་དཔོན་པདྨ་འབྱུང་གནས་ཀྱིས་མཛད་པ་ཟེར་ཡ་ཅིག་ཡོད་པ། ལོ་ཁྲི་པ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ལྟ་བའི་དབྱེ་བ་ཐ་དད་ཀྱིས་ཟེར་ཅིག་གསུངས་འདུག་དེ་ལྟ་བ་མི་མཐུན་པ་ཆགས་ནས། དེ་ནས་དེ་རྩོད་པ་བརྒྱབ་བྱས་དེ་ནས་ལོ་རྒྱུས་ཐོག་ལ་ཡ་ལོ་60་པའི་རྩོད་པ་བརྒྱབ་པ་ཡིན་ཟེར་རྒྱ་གར་ཆོས་འབྱུང་ནང་ལོགས་འཁོད་འདུག་ད་དེ་འདྲའི་རྩོད་པ་བརྒྱབ་སོང་དུས་དེ་ནས་ནང་ཁུལ་གྱི་འགལ་བ་ཆགས་བྱས། དེ་གིས་ད་ནང་པ་ལ་ཡ་འཕེལ་རྒྱས་འགྲོ་ཡ་ལ་དཔེ་འགོག་རྐྱེན་གཅིག་བཟོས་པ་རེད། གཅིག་དེ་རེད། གཉིས་དེ་ད་དེ་ནས་ཐེག་པ་ཆེན་པོ་གི་བསྟན་པ་དར་ཡོང་དུས་དེ་ནས་ད་ཉན་ཐོས་དང་ཐེག་ཆེན་བར་ལ་རྩོད་པ་བྱུང་ནས་ཉན་ཐོས་ཀྱིས་ཐེག་ཆེན་རྩ་བ་ནས་ཁས་མ་ལེན་པ་ཞིག་ཁ་སང་གོང་དུ་ཞུས་པ་ཡིན་པ་དེ་སྟོན་པའི་གསུང་མ་རེད། འོ་དེ་གི་རྩོད་པ་བརྒྱབ། དེ་ནས་ཐེག་ཆེན་གྱིས་དེ་ནས་ད་འདི་སྟོན་པའི་གསུང་རེད། ཁྱེད་རང་ཚོ་ཆོས་དེ་ཐེག་དམན་རེད། དམན་པ་རེད། འོ་ད་དེ་འདྲའི་མ་མཐོང་ཆུང་འདྲ་པོ་བྱས་བྱས་ནས་ད་ཉན་ཐོས་དང་ཐེག་དམན་གྱི་ལྟ་བ་ཁྱེར་བསྡད་མཁན་དེ་གིས་ད་ཐེག་ཆེན་ལ་ངོ་རྒོལ་འདྲ་པོ་བྱས་ནས་ཐེག་ཆེན་གྱིས་དེ་ཚོ་ལ་མཐོང་ཆུང་འདྲ་པོ་བྱས་ནས་ཅིག་རྩོད་པ་འདྲ་པོ་བརྒྱབ་ཡོང་དུས་ད་ད་ལྟ་བར་དུ་ད་ལྷོ་རྒྱུད་ནང་པ་གིས་ཐེག་ཆེན་དང་གསང་སྔགས་ཁས་མི་ལེན་པ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་བྱུང་བ་རེད། ད་ཐེག་ཆེན་དེ་གི་རྩོད་པ་རྒྱབ་ཀྱི་རྒྱབ་ཀྱི་མར་ཡོང་དུས་ཐེག་ཆེན་ཁོ་རང་གི་ནང་གསེས་ལ་དེ་ནས་ཅིག་ཡང་ལྟ་བའི་གི་ཐོག་ནས་ཞིབ་པ་འདྲ་པོ་བྱེད་དུས་ད་ཕྱོགས་ཆེ་ཤོས་དབུ་མ་དང་སེམས་ཙམ་གཉིས་བྱུང་། དེ་ནས་དབུ་མ་སེམས་ཙམ་གཉིས་དེ་ཡང་ཕན་ཚུན་རྩོད་པ་འདྲ་པོ་བརྒྱབ་ནས། ད་སློབ་དཔོན་ཀླུ་སྒྲུབ་སྐབས་ལ་སེམས་ཙམ་ཡོད་མ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་རེད། དེ་ནས་འཕགས་པ་ལྷ་རེད། དེ་ནས་སློབ་དཔོན་སངས་རྒྱས་སྐྱབས་ཀྱིས་ཀྱང་གི་གསུང་གི་ཕྱོགས་སྔ་ལ་ད་སེམས་ཙམ་ཡོད་མ་རེད། དེ་སྐབས་དུས་སེམས་ཙམ་ཞེ་དྲག་དར་ཡོད་མ་རེད་པ། ད་སློབ་དཔོན་ཟླ་བ་གྲགས་པ་དང་ལེགས་ལྡན་གྱི་སྐབས་ལ་དེ་ནས་སློབ་དཔོན་ཐོགས་མེད་ཀྱི་དང་དབྱིག་གཉེན་ཁོང་རྣམ་པ་བྱོན་ཚར་དུས་དེ་ནས་ད་སེམས་ཙམ་གྱི་དེ་ལྟ་གྲུབ་དེ་ཡོངས་ཁྱབ་ཆགས་སོང་དུས་ནས་སེམས་ཙམ་གྱི་ལྟ་གྲུབ་ལ་དབུ་མ་གི་དགག་པ་བརྒྱབ། དེ་ནས་ད་དེ་ནས་བཟུང་སྟེ་ང་ཚོས་དབུ་མའི་ཕྱོགས་སྔ་དེ་སེམས་ཙམ་བཞག་ཡག་ད་དེ་འདྲས་བྱས་སེམས་ཙམ་ལ་ཡང་དབྱེ་བ་ཕྱེ། དབུ་མ་ལ་ཡང་རིམ་པས་རིམ་པས་ཀྱིས་ད་དབྱེ་བ་འདྲ་པོ་བྱས་ཡོང་དུས། ད་དེ་གི་རྩོད་པ་དེ་བྱུང་ནས་ཐེག་ཆེན་ནང་ཁུལ་ལ་ཡང་རྩོད་པ་འདྲ་པོ་བྱུང་ནས་མཐུན་སྒྲིལ་འདྲ་པོ་མེད་པ་བྱས་ནས་འཕེལ་རྒྱས་ལ་འགོག་རྐྱེན་ཆེན་པོ་གཅིག་བཟོས་པ་རེད། དེ་ངོས་འཛིན་ཞུ་དགོས་པ་རེད། ད་ཐེག་ཆེན་གྱི་རྨང་གཞིའི་ཐོག་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་གསང་སྔགས་ཀྱི་བསྟན་པ་དེ་དར་ཡོང་དུས་ཡང་ཐེག་ཆེན་ཁག་ཅིག་གིས་གསང་སྔགས་ཁྱོན་ནས་དང་ལེན་མ་བྱས་པ་བྱས། དེ་ནང་བཞིན་གྱི་ཉན་ཐོས་སྡེ་པ་ཁག་ཅིག་གིས་གསང་སྔགས་ཁྱོན་ནས་དང་ལེན་མ་བྱས་པ་བྱས། ད་ངོ་རྒོལ་བྱས། དེ་ཡོད་མ་རེད་ཟེར། ཡང་དེ་སྟོན་པས་གསུངས་བཞག་པ་མ་རེད་ཟེར། དེ་འདྲས་ཀྱི་ཡང་ངོ་རྒོལ་བྱས་དུས་ད་ཡང་གསང་སྔགས་བཀའ་སྒྲུབ་དགོས་ཡ། ད་དེ་འདྲས་ཀྱི་རྙོག་དྲ་ལྷག་སོང་རེད་པ། འཕེལ་རྒྱས་འགྲོ་ཡ་ལ་དཔེ་འགོག་རྐྱེན་ཆགས་ནས། ད་དེ་འདྲ་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན་ད་གསང་སྔགས་ཀྱི་བསྟན་པ་དེ་ཚོ་ཅིག་དར་ཡོད་པ་རེད་དེ། ད་བི་ཀ་མ་ལ་ཤཱི་ལའི་ནང་ལོགས་ལ་གསང་སྔགས་ཀྱི་སློབ་གྲྭ་ཡོད་རེད་དེ། དེ་མཐོ་རིམ་སློབ་གྲྭ་འདྲ་པོ་ཆགས་སོང་རེད་པ། དེ་མ་གཏོགས་ཡང་གྲྭ་བཙུན་ཚང་མ་གི་དེ་གསང་སྔགས་བསླབ་བསྡད་པ་དེ་འདྲས་རེད་མི་འདུག་མཐོ་རིམ་སློབ་གྲྭ་འདྲ་པོ་བྱས། དེ་ནས་ད་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་རིམ་པས་རིམ་པས་ཀྱིས་མར་རྩོད་པ་རྒྱབ་ཀྱི་རྒྱབ་ཀྱི་རྒྱུ་མཚན་བཤད་ཀྱི་བཤད་ཀྱི། དེ་འདྲ་ཡོང་རེད་དེ། ལྷག་པར་དུ་ད་ང་ཚོ་དུས་ཀྱི་འཁོར་ལོ་གི་ནང་ལོགས་ལ་བལྟས་པ་ཡིན་ན། ད་དུས་ཀྱི་འཁོར་ལོ་དེ་རྒྱ་གར་ལ་ཚུར་ཅིག་དར་ཡོང་དུས་སློབ་དཔོན་ཙི་རུ་པས་ཀྱིས་གདན་འདྲེན་ཞུས་ཡོང་དུས། ཨ་ནི་དཔེ་དེ་ནཱ་ལེནྡྲ་ཡིན་ན་རེད། བི་ཀ་མ་ལ་ཤཱི་ལ་གི་ད་དཔེ་པཎྜི་ཏ་ཚང་མས་ཁས་ལེན་གྱི་མི་འདུག་བ། དེ་ཡོད་མ་རེད་ཟེར། དེ་འདྲ་ཡོད་མ་རེད་ཟེར་ལབ་ནས་དེ་ཕར་རྩོད་པ་འདྲ་པོ་བརྒྱབ་ནས། དཔེ་རྩོད་པ་ཞེ་པོ་ཅིག་བརྒྱབ་རྒྱུ་ཁེལ་བ་རེད་པ། དེ་ཡི་གེ་དེ་འདྲ་སྦྱར་ནས། ཨ་ནི་དཔེ་དེ་ད་དཔེ་དེ་འཇམ་དཔལ་སྒྱུ་འཕྲུལ་དྲ་བ་དེ་མ་ཤེས་ན་གསང་སྔགས་རྡོ་རྗེ་ཐེག་པ་ཤེས་ཀྱི་མ་རེད་ཟེར། འཇམ་དཔལ་སྒྱུ་འཕྲུལ་དྲ་བ་ཤེས་པ་ཤེས་པ་ལ་དེ་ནས་དུས་ཀྱི་འཁོར་ལོ་ཤེས་དགོས་རེད་ཟེར། དེ་འདྲ་སྦྱར་ཡིག་དེ་ཚོ་སྦྱར་བྱས་རྡོ་རྗེ་གདན་གྱི་སྐུ་ཡ་དེ་མི་ལ། ཨ་ནི་ད་རྩོད་པ་རྒྱབ་མཁན་ཡོང་ན་ཤོག་ཟེར། དེ་འདྲ་ལབ་ནས་དཔེ་དེ་རྩོད་པ་བརྒྱབ་པ་རེད། ཨ་ནི་རྩོད་པ་འདྲ་པོ་བརྒྱབ་སོང་དུས་དེ་ནས་ད་སློབ་དཔོན་ཙི་རུ་པ་དེ་ཚོ་དུས་ཞབས་པ་ཟེར་གི་རེད་པ། ཁོང་རྣམ་པ་རྒྱལ་ཁ་ཐོབ་ནས་གཞི་ནས་ད་དུས་འཁོར་དེ་ཁས་བླངས་པ་རེད་ཟེར། དེ་འདྲ་ཡོང་གི་འདུག་ག་དེ་དེ་འདྲ་གི་ཐོག་ནས་རྩོད་པ་བརྒྱབ་བསྡད་ཡ་དེ་གི་ཁོ་ཅིག་གི་དབྱེ་བ་འདྲ་པོ་བྱས་བསྡད་བཞག་ཡ་དེ་འདྲ་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བི་ཀ་མ་ལ་ཤཱི་ལའི་གི་གདན་རབས་ད་སློབ་དཔོན་སངས་རྒྱས་ཡེ་ཤེས་དེ་གསང་བ་འདུས་པ་ད་དཔེ་དེ་ཡོངས་གྲགས་འདྲ་པོ་གནང་མཁན་ཐོག་མ་དེ་རེད་པ། དེ་ཡིན་དུས་ད་ཁོང་དེ་ཕལ་ཆེན་པ་རེད། ཕལ་ཆེན་སྡེ་པ། དེ་གི་ཁོང་གི་སློབ་བརྒྱུད་དེ་ཚོ་དཔེ་གསང་སྔགས་ཚང་མ་དང་ལེན་བྱེད་ཡ་ལ་ད་དཔེ་མི་སྲིད་པའི་གུ་ཡངས་པོ། ད་དེ་ཕལ་ཆེན་པ་དེ་གོང་དུ་ཞུས་པ་ནང་བཞིན་གནས་བརྟན་གྱི་སྐབས་ནས་ཆོས་སྐོར་བལྟས་ཚེ་གུ་ཡངས་པའི་རིགས་དེ་རེད་པ། ཕལ་ཆེན་རིགས་དེ། ད་ཕལ་ཆེན་གྱི་རིགས་ནང་ལོགས་ལ་ད་ཐེག་པ་ཆེན་པོ་ཚོ་ཡོང་ཡ་ཚང་མ་ཕལ་ཆེན་སྡེ་པའི་ནང་ལ་ཡར་བྱུང་བསྡད་པ། དེ་ལོ་རྒྱུས་ཡོད་རེད། གསང་སྔགས་ཡིན་ན་ཡང་ཕལ་ཆེན་སྡེ་པའི་གི་ནང་ལོགས་ལ་གཙོ་བོ་བྱུང་བསྡད་པ། ཕལ་ཆེན་པ་གུ་ཡངས་པོས་ད་དེ་འདྲས་ཅིག་དང་འབྲེལ་བ་ཡོད་པ་རེད། དེ་ཡིན་དུས་ད་དེ་ཡང་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ལི་ཁོ་དཔང་པོ་འདྲ་པོ་དེ་ག་འདྲས་རེད་ཟེར་ན། ད་ང་ཚོ་བོད་ལ་བཀའ་དྲིན་ཆེ་ཤོས་མཉམ་མེད་ཇོ་བོ་རྗེ་རེད། ཇོ་བོ་རྗེ་དེ་ཆུང་དུས་ནང་པ་ལ་ཞུགས། ནང་པ་ལ་ཞུགས་ནས་སྔགས་ལ་སྦྱངས། སྔགས་ཀྱི་དེ་སྤྱོད་པ་དེ་འདྲས་ལ་གཞིགས། དེ་ནས་ད་ཁོང་ལུང་བསྟན་འདྲ་པོ་དེ་འདྲས་བྱུང་ནས་ད་རབ་ཏུ་བྱུང་ན་བསྟན་པ་ལ་ཕན་ཐོགས་ཆེ་གི་རེད་ཟེར་ལུང་བསྟན་བྱུང་དུས། དེ་ནས་ཁོང་བི་ཀ་མ་ལ་ཤཱི་ལ་ལ་ཡོང་། ད་རབ་ཏུ་བྱུང་དགོས་ཀྱི་འདུག་ཟེར་འདྲས་དགོངས་ནས། ད་དེ་དུས་བི་ཀ་མ་ལ་ཤཱི་ལ་ཡིན་ན་རེད། ནཱ་ལེནྡྲ་ཡིན་ན་རེད། ད་ཨོ་ཏནྟ་པུ་རི་ཡིན་ན་དེ་ཚོ་ཚང་མ་ལ་ད་ནང་པ་གི་སྡེ་པ་མང་ཆེ་འདུག་ག་ཨ་ནི་དཔེ་ཚང་མ་དེ་སློབ་སྦྱོང་བྱས་མཉམ་དུ་དེ་འདྲ་གནས་བསྡད་ཀྱི་འདུག་ག་སོ་སོའི་ལུགས་དེ་སོ་སོ་གིས་བཟུང་། འོ་ད་དེ་འདྲ་ཡིན་དུས་དེ་ནས་གནས་བརྟན་ཅིག་ལ་སྐད་ཆ་དྲིས་བྱས། ད་ང་རབ་ཏུ་བྱུང་ཡ་དེ་འདྲ་ཡིན། ད་མཁན་པོ་ག་འདྲས་ཅིག་གི་མདུན་ལ་རབ་ཏུ་བྱུང་ན་དགའ་གི་རེད་ཟེར་དྲིས་དུས། དེ་གནས་བརྟན་དེས་ད་ཁྱོད་ནི་ཁྱོད་རང་དེ་སྔོན་མ་སྔགས་ལ་དེ་འདྲ་སྦྱངས་མྱོང་ཡོད་པས། སྔགས་ལ་མོས་པ་ཡོད་པས་ཟེར་དྲིས་དུས། ད་ང་སྔོན་མ་སྔགས་ལ་ཞུགས་ནས་སྔགས་ཀྱི་དེ་འདྲ་ཉམས་ལེན་བྱེད་མྱོང་ཡོད། སྔགས་ལ་མོས་པ་འདྲ་བོ་ཡོད་ཟེར་དུས། ད་འོ་ན་ཁྱེད་རང་སློབ་དཔོན་སངས་རྒྱས་ཡེ་ཤེས་ནས་བརྒྱུད་བཞག་པའི་གི་ད་ཕལ་ཆེན་ལ་རབ་ཏུ་བྱུང་ན་ཡག་གི་རེད། ཨ་ནི་ཕལ་ཆེན་དེ་ཚོ་དཔེ་གསང་སྔགས་ལ་ཡང་དགག་བྱ་འདྲ་བོ་བྱེད་ཀྱི་ཡོད་མ་རེད་ཟེར། དེ་འདྲས་གསུངས་ནས་དེ་ནས་ཁོང་ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་བ་རེད་པ། དགེ་འདུན་ཕལ་ཆེན་སྡེ་པའི་དགེ་སློང་མཛད་ཟེར་ཡོད་པ་བསྟོད་པའི་ནང་ལོགས་ལ། འོ་ད་དེ་གི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ད་ཕལ་ཆེན་སྡེ་པ་ དེ་གུ་ཡངས་པོ་འདྲ་པོ་ཡོད་བསྡད་པ། ཅིག་གསར་པ་དང་ལེན་བྱེད་ཡ་ཡར་རྒྱས་བཏང་ཡ་ད་དེ་འདྲས་ཀྱི་བསམ་བློ་ཡོད་བསྡད་པ། ཨོ་དེ་ཡང་མཚོན་གྱི་ཡོད་པ་རེད་ལ་ནི་དེ་འདྲས་འདྲ་པོ་ཅིག་གི་ཐོག་ནས་ནང་ཁུལ་ལ་རྩོད་པ་དེ་འདྲས་བརྒྱབ་བསྡད་པ་ལ་བརྟེན་ནས་འཕེལ་རྒྱས་གཏོང་ཡ་ལ་དཔེ་འགོག་རྐྱེན་ཆེན་པོ་བྱུང་བ་རེད། ད་དེང་སང་ལོ་རྒྱུས་བཤད་མཁན་གྱིས་དེ་འདྲས་ཀྱི་ད་འགྲེལ་བཤད་འདྲ་པོ་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་འདྲས་རེད་འདུག་དང་མི་འདུག་ད་ཁོ་རང་ཚོ་དེ་འདྲས་ལབ་བཞག་དེ་ཡག་པོ་མ་རེད་ཟེར་ནས་ང་ཚོ་བཤད་དགོས་མ་རེད། དེ་ད་ག་རང་རེད་ཟེར་ང་ཚོ་བཤད་ཤེས་ཀྱི་མ་རེད་དེ། ད་རེད་འདུག་དང་མི་འདུག་དེ་ང་ཚོ་ལ་མིག་གཉིས་ནི་ཡོད་རེད། ཡི་གེ་ནི་ཤེས་ཀྱི་ཡོད་རེད། ད་ཚང་མ་དཔེ་དེ་མཁྱེན་པ་ཅན་རྐྱང་རེད། དེ་ཡིན་དུས་དེ་ནས་སྔོན་བྱུང་གི་ད་རྒྱ་གར་གྱི་ལོ་རྒྱུས་ད་ཇོ་ནང་ཏཱ་ར་ནཱ་ཐས་མཛད་བཞག་པའི་རྒྱ་གར་ཆོས་འབྱུང་དགོས་འདོད་ཀུན་འབྱུང་འདྲ་པོ་ཡོད་རེད། དེ་ག་ནང་བཞིན་པའི་གི་དང་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ཆོས་འབྱུང་ལོ་རྒྱུས་མང་པོའི་ནང་ལ་ད་རྒྱ་གར་གྱི་སྐོར་ཞིག་གསུངས་ཡོད་རེད་པ། དེ་ག་ནང་བཞིན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ཡང་ཡོད་རེད། དེ་ནས་ཆག་ལོ་ཙཱ་བའི་གི་ལམ་ཡིག་ཡང་ཡོད་རེད། དེ་ནས་བླ་མ་མང་པོ་ཞིག་རྒྱ་གར་ལ་ཕེབས་མྱོང་བའི་དེ་ཚོ་གི་རྣམ་ཐར་ཡོད་རེད། ལོ་ཙཱ་བ། ད་ག་ནང་བཞིན་པའི་དེང་དུས་ཀྱི་ཤར་ནུབ་ཀྱི་ད་མཁས་པ་གི་ཞིབ་འཇུག་བྱས་བཞག་པ་གི་ཡིག་ཆ་མང་པོ་དཔེ་མི་སྲིད་པའི་དེ་འདྲ་ཡོད་རེད། 印度文化史 ཟེར། རྒྱ་གར་གྱི་རིག་གནས་ལོ་རྒྱུས་ཟེར་ཡ་འདྲ་པོ། 印度佛教史 ཟེར། ད་ཡང་རྒྱ་གར་ནང་པའི་གི་ལོ་རྒྱུས་ཟེར་ཡ་འདྲ་པོ། དེ་ནས་ཡང་ཅིག་ཤྲི་ལང་ཀ་དང་དེ་ནས་རྒྱ་གར་གྱི་ནང་པ་གི་ལོ་རྒྱུས་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་ཡིག་ཆ་མང་པོ་ཅིག་ད་ད་ལྟ་བྲིས་ཡོད་རེད། རྒྱ་ཡིག་ཐོག་ལ་ཡོད་རེད། དབྱིན་ཡིག་ཐོག་ལ་ཡོད་རེད། ད་ང་ཚོ་རྒྱ་ཡིག་ཐོག་ལ་ཡོད་པ་དེ་འདྲས་མང་པོ་ཡོད་རེད། ཚུར་བསྒྱུར་བཞག་པ་ཤར་ནུབ་ཀྱི་མཁས་པ་གིས་བརྩམས་བཞག་པ་དེ་འདྲས་མང་པོ་ཡོད་རེད། ད་ད་ག་ནང་བཞིན་པའི་ད་དེང་སང་རྒྱ་གར་རང་ནས་ཁོ་རང་ཚོ་གིས་ཞིབ་འཇུག་བྱས་ནས་ཡང་ཅིག་མཁས་པ་དེ་ཚོ་གིས་བརྩམས་བཞག་པ་དེ་འདྲས་ཀྱི་ཡིག་ཆ་མང་པོ་འདུག་ཟེར་གྱི་འདུག་བ། ཨོ་ད་དེ་ཚོ་འདྲ་པོ་ཅིག་མར་གཟིགས་གཟིགས་ནས་དེ་ནས་ད་ག་འདྲས་རེད་ཤག་དེ་ཚོ་སྐད་ཆར་གནས་ལུགས་འདུག་ག་རྒྱུ་མཚན་འདུག་དེ་ཚོ་དེ་ནས་ང་ཚོ་བླ་མ་གོང་མ་བཤད་སྟངས་དེ་ཚོ་ལ་རྒྱུ་མཚན་འདུག་དེ་ཚོ་དབྱེ་བ་ཡག་པོ་ཅིག་ཕྱེ། ག་རེ་ཅིག་ད་མར་དོན་ལ་གནས་ཐུབ་ཀྱི་འདུག་དངོས་གནས་ཀྱི་མིའི་འཚོ་བ་དང་ལོ་རྒྱུས་དངོས་དང་མཐུན་པ་དེ་རེད་ཤག་རེད་མི་འདུག་མར་ཁ་གསལ་པོ་ཡག་པོ་ཅིག་བཟོས། དེ་ནས་གཞི་ནས་ད་མ་འགྲིག་ན་ཨོ་ད་དགོས་དེ་དཔེ་ནོར་ཤག་ཟེར། དེ་ནས་ང་ཚོས་ད་དགག་པ་བརྒྱབ། དེ་ནས་བྱས་ན་ད་ཕྱི་དྲགས་ཡོད་མ་རེད་བ། ད་དེ་མ་གཏོགས་ཅིག་རང་གི་རྣ་བ་ལ་འགྲོ་མི་འགྲོ་ཙམ་ཅིག་ལ་བརྟེན་ནས་ད་དེ་འདྲས་དེ་ཡིན་གྱི་མ་རེད་ཟེར་འདྲ་བོ་དེ་བཞག་ན་ད་རྩ་བ་ནས་མི་འགྲིག་པ་ཅིག་རེད། དེ་ནས་གཉིས་ནས་ང་ཚོ་ཚང་མ་ད་ཆོས་ཀྱི་རྗེས་སུ་འཇུག་བསྡད་མཁན་ཡིན་དུས་སོ་སོ་གི་དད་པ་བྱེད་ས་ཉམས་ལེན་བྱེད་ཡག་གི་བརྒྱུད་པ་གི་དེ་ཆུ་མགོ་འདྲ་བོ་དེ་ག་པར་ཐུག་བཞག་འདུག་བརྒྱུད་རིམ་འདྲ་བོ་ག་འདྲས་རེད་བཞག་དེའི་ལོ་རྒྱུས་ཁ་གསལ་པོ་བཟོ་ཡ་དེ་ད་དེང་སང་གལ་འགངས་ཆེན་པོ་ཆགས་འགྲོ་གི་རེད། དེང་ད་སྔོན་མ་ཡིན་ན་ང་ཚོ་ལོ་རྒྱུས་དེ་དཔེ་སྣང་ཆུང་འདྲ་བོ་ཆེན་པོ་བྱས་ནས་ལོ་རྒྱུས་དེ་ཞེ་དྲག་ཤེས་ཀྱི་མ་རེད། ད་དད་པ་དག་སྣང་འདྲ་བོ་རེད། དེ་ནས་སྒྲུང་འདྲ་བོ་ཀྱང་བཤད་བྱས་བསྡད་བསྡད་ཡ་དེ་དགའ་བོ་རེད། དེ་ད་དེང་སང་འཛམ་གླིང་ཁོ་རའི་འཁོར་སྐྱོད་འདྲ་བོ་དེར་ལོ་རྒྱུས་དེ་གལ་ཆེན་པོ་བརྩི། སྤྱི་ཚོགས་ཚན་རིག་གི་ནང་ཁོངས་ལ་བཞག་ནས་དེ་ནས་དཔེ་དེ་ཁ་གསལ་པོ་བཟོ་ཡ་དང་ཞིབ་འཇུག་བྱེད་ཡ་དང་ཨ་ནི་ཅིག་ད་ཚུལ་མི་འདྲ་བ་དེ་ཚོ་ལ་དཔྱད་བསྡུར་བྱས་ནས་ཡང་སྙིང་ག་འདྲས་རེད་བཞག་ལྟ་ཡ་དེ་ད་དཔེ་དེ་ཡོངས་ཁྱབ་ཀྱི་རིག་གནས་ཅིག་ཆགས་སོང་རེད་བ། དེ་ཡིན་དུས་ད་ལྟ་ངས་འདི་ནས་མར་འགྲེལ་བཤད་ཏོག་ཏོག་ཙམ་རྒྱབ་ཡ་དེ་ཚོ་དེ་ཞིབ་འཇུག་གི་བཤད་སྟངས་དེ་ཚོ་འདི་འདྲས་འདི་འདྲས་འདུག་ཟེར། ད་ང་ཚོ་ག་འདྲས་འདྲ་བོ་བྱེད་དགོས་ས་རེད་ཟེར་དེ་ཕར་ཅིག་གསལ་བཤད་བྱེད་ཡ་ཡིན་མ་གཏོགས་དེ་ངའི་ལྟ་བ་འདྲ་བོ་བཤད་ཀྱི་ཡོད་མ་རེད། དེ་ཡང་གོ་མཚོན་འདྲ་བོ་དེ་མི་བདེ་བ་བྱེད་ཡ་དེ་གལ་ཆེན་པོ་རེད། ད་ཁོ་རང་གི་ལྟ་བ་བཤད་ཀྱི་འདུག་ཟེར་བ། ཁོ་རང་ཚོས་དཔེ་དེ་ཚན་རིག་པ་ཕྱོགས་བཤད་ཀྱི་འདུག་དེ་འདྲས་གོ་བ་ལེན་བཞག་པ་ཡིན་ན་དེ་མ་འགྲིག་པ་རེད། ཡིན་ན་ཡང་ང་ཚོས་དེ་ཚོ་ཞིབ་འཇུག་པ་རེད། ཤར་ནུབ་ཀྱི་ཞིབ་འཇུག་པ་གི་ཚན་རིག་གི་ཐབས་ལམ་ལ་བརྟེན་ནས་ང་ཚོ་གི་ད་ནང་པ་གི་ལོ་རྒྱུས་ལ་ཡ་དབྱེ་ཞིབ་བྱས་བཞག་པ། ཨ་ནི་དེ་ཚོ་ང་ཚོ་ཡིན་གཅིག་མིན་གཉིས་ཤེས་དགོས་ཡ་ཅིག་རེད། དེ་ཚོ་ཤེས་པ་ཡིན་ན་དེ་ནི་ང་ཚོ་གི་ལོ་རྒྱུས་དེ་ང་ཚོ་ཡག་པོ་ཅིག་ཡ་ཁ་གསལ་རུ་གཏོང་ཡ་ལ་ཕན་མ་ཐོགས་གནོད་ཡོང་གི་མ་རེད་པ། ད་དེ་ཚོ་རྩ་བ་ནས་ཅིག་དོ་སྣང་མ་བྱས་པ་བྱས། དེ་ནས་ཅིག་ནམ་རྒྱུན་ག་འདྲ་ཡིན་ན་ད་ག་རང་ཡིན་ཟེར་བསྡད་བཞག་ན་འགྲིག་གི་ཡོད་མ་རེད། ད་ཁོ་ཚོ་ཅིག་ཡིག་རིགས་མང་པོ་ཅིག་ལ་བསྡུར་ཐུབ་ཀྱི་ཡོད་རེད། ད་ལྟ་རྒྱ་གར་རང་གི་ཡི་གེ་ཐོག་ལ་ཡོད་པའི་ནང་པ་གི་ལོ་རྒྱུས་ཡོད་རེད། དེ་ནས་ཡིག་ཆ་མང་པོ་ཅིག་རྙེད་བསྡད་ཀྱི་ཡོད་རེད་པ། དེ་ནས་ཅིག་ལྷོ་རྒྱུད་ནང་པ་ཤར་རྒྱུད་ནང་པ། དེ་ནས་ཅིག་དེ་ཧིན་དུ་ཆོས་ལུགས་ད་རིག་གཞུང་མང་པོ་ཞིག་ཕན་ཚུན་བསྡུར་ནས་ཁོ་ཚོ་དེ་དཔྱད་པ་བཏང་བསྡད་ཀྱི་ཡོད་རེད་པ། སྐད་ཡིག་མང་པོ་ཤེས་མཁན་རེད་པ། འོ་དེ་ཡིན་དུས་ཚོད་དཔག་བྱས་པ་རེད། འོལ་ཚོད་བཤད་བཞག་པ་རེད་ཟེར་ལབ་ན་ཡང་ཏོག་ཙམ་འགྲིག་གི་མེད་པ་འདྲ་བསམ་གྱི་འདུག་འོ་དེ་ཡིན་དུས་ཚང་མས་ཅིག་དོ་སྣང་འདྲ་པོ་གནང་བསྡད་ན་རང་གི་རྣམ་དཔྱོད་དེ་རྒྱས་སོང་རེད། རང་གི་རྣམ་དཔྱོད་དེ་རྒྱས་སོང་ན་རང་ལ་ཁེ་ཕན་ཡོད་རེད་པ། ང་ཚོ་ད་ཚང་མ་སློབ་སྦྱོང་བྱེད་ཡ་དེ་རང་གི་རྣམ་དཔྱོད་དེ་རྒྱས་ནས་རང་ཚུགས་ཅན་ཅིག་ཡོང་ཡ་ཆེད་དུ་རེད་པ།